རྣམ་པ་ཚོ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ལ་དོན་བཤད་པ་ལ་དེ་མར་འགྲོ་ཡ་ཡིན། ཨ་ནི་སློབ་ཚན་འདི་གི་ནང་ལོགས་ལ་ཡ་ཨ་ནི་སྤྱིར་བཏང་རྣམ་དབྱེ་ལ་དོན་གྱི་རྣམ་དབྱེ་ལྔ་པོ་ཅིག་ཨ་ནི་འདི་ནང་བསླབ་བསྡད་ཡོད་རེད། རྣམ་དབྱེ་གཉིས་པ་བཞི་པ་བདུན་པ་དེ་ཉིད་ཚིག་སྐབས་བྱས་ནས། འོ་དེ་གས་ཀྱི་ཨ་ནི་རྩ་བ་ཚང་མ་ལོ་རྡོག་རྡོག་གཅིག་གི་ནང་ལོགས་ལེགས་བཤད་ལྗོན་དབང་རྩ་བ་གཅིག་གི་ནང་ལོགས་བསྟན་ཡོད་ཙང་འདི་གལ་ཆེན་པོ་ཞེ་དྲག་རེད། རྩ་བ་དེ་ཡག་པོ་བྱས་ནས་གཟིགས་རོགས་གནང་ཞུ་ཡ་ཡིན། ད་ལེགས་བཤད་ལྗོན་དབང་རྩ་བ་ནང་ལོགས་ལ་ག་འདྲ་བསྟན་ཡོད་རེད་ལབ་དུས་ནི་མར་ཅིག་ཀློག་པ་ཡིན་ན་རོ། སུ་ར་རུ་དུ་ན་ལ་དུ། ལ་དོན་རྣམ་པ་བདུན་ཡིན་ཏེ། རྣམ་དབྱེ་གཉིས་བཞི་བདུན་པ་དང་། དེ་ཉིད་ཚིག་སྐབས་རྣམས་ལ་འཇུག་ས་སུ་ག་བ་དྲག་མཐར་དུ། ང་ཐ་ན་མ་ར་ལ་དུ། འ་དང་མཐའ་མེད་ར་དང་རུ་ལ། ད་འདི་རྩ་བས་བསྟན་པ་རེད་བ། ད་འདི་རྩ་བས་ཀྱི་བསྟན་པའི་སྐབས་ལ་འདི་ནང་ལོགས་ལ་ཡ་ཨ་ནི་རྩ་བའི་བསྟན་སྟངས་དེ་གཉིས་ཀྱི་ཐོག་ནས་བསྟན་ཡོད་རེད། དོན་གྱི་འཇུག་པ་དང་སྒྲ་ཡི་འཇུག་པ་ལ་ནི་འཇུག་པ་གཉིས་ཀྱི་ཐོག་ནས་མར་བསྟན་ཡོད་རེད། ད་འཇུག་པ་གཉིས་དེ་ག་རེ་རེད་ལབ་དུས། སུ་ར་རུ་དུ་ན་ལ་དུ། ལ་དོན་རྣམ་པ་བདུན་ཡིན་ཏེ་ལབ་དུས་ཕྲད་ངོས་འཛིན་པ་རེད། ལ་དོན་གྱི་ཕྲད་ག་ཚོད་ཡོད་རེད་པས་ལབ་དུས་ཨ་ནི་སུ་ར་རུ་དུ་ན་ལ་དུ། ལ་དོན་ཞེས་གོ་བསྡུར་བྱས་ནས་སུ་ར་རུ་དུ་ན་ལ་དུ་དེ་གས་ཨ་ནི་ལ་དོན་གྱི་ཕྲད་རྣམ་པ་བདུན་རེད་ལབ། ད་ཕྲད་རྣམ་པ་བདུན་ཡིན་ཏེ་ཟེར་ར། ཕྲད་རྣམ་པ་བདུན་ཡིན་ཟེར་ངོས་འཛིན་པ་རེད་དེ་བར་དུ། ཕྲད་རྣམ་པ་བདུན་པོ་དེ་གས་དོན་གྱི་དབང་གིས་འཇུག་པ་ག་ཚོད་ལ་འཇུག་གི་རེད་པས་ལབ་དུས་ཨ་ནི་རྣམ་དབྱེ་གཉིས་པ་ལ་འཇུག་གི་རེད་ད། རྣམ་དབྱེ་བཞི་པ་ལ་འཇུག་གི་རེད་ད། རྣམ་དབྱེ་བདུན་པ་ལ་འཇུག་གི་རེད་ད། ཨ་ནི་དེ་ཉིད་ལ་འཇུག་གི་རེད་ད། དེ་ཚིག་སྐབས་ལ་འཇུག་གི་རེད་ད་ཟེར་ནས། འོ་དེ་གས་ལ་འཇུག་གི་རེད་ལབ་ནས་དོན་གྱི་དབང་གིས་འཇུག་པ་ལྔ་ལ་འཇུག་གི་རེད་ད་འདུག་བསྟན་པ་རེད། ཨ་ནི་དེ་ལ་དོན་གྱི་ཕྲད་དེ་གས་ཨ་ནི་ཕྲད་གང་དང་སུ་ར་རུ་དུ་ན་ལ་དུ་དེ་གས་རང་དབང་ཅན་རེད་པས་གཞན་དབང་ཅན་རེད་པས་ལབ་དུས་དེ་གས་གཞན་དབང་ཅན་རེད་ད། རྗེས་འཇུག་ལ་ལྟོས་དགོས་རེད་ད། ཨ་ནི་ལྟོས་སྟངས་ག་འདྲས་རེད་པས་ལབ་དུས་རྗེས་འཇུག་ས་གི་རྗེས་ལ་སུ་སྦྱར་དགོས་རེད། ས་སུ་ལབ་རེད་བ། ཨ་ནི་རྗེས་འཇུག་ག་བ་དྲག་མཐར་ལབ་དུས་ད་དྲག་ལབ་དུས་ཙམ་པ་ད་ཡང་འཇུག་རེད་བ། དེ་འདྲས་ཀྱི་མཐའ་ལ་ཡ་ཨ་ནི་ཏ་ཞབས་ཀྱུ་ཏུ་སྦྱར་དགོས་རེད། རྗེས་འཇུག་ང་ཐ་ན་མ་ར་ལ་གི་རྗེས་ལ་ཨ་ནི་ད་ཞབས་ཀྱུ་དུ་སྦྱར་དགོས་རེད། ཨ་ནི་རྗེས་འཇུག་འ་བྱས་རྗེས་འཇུག་མེད་པའི་སྐབས་ལ་ཡ་ཨ་ནི་ར་དང་རུ་སྦྱར་དགོས་རེད་ཟེར་ནས་འོ་འདུག་ད་རྩ་བས་བསྟན་པའི་སྐབས་ལ་བསྟན་སྟངས་འོ་འདུག་བསྟན་པ་རེད་ད། ཕྲད་ངོས་འཛིན་པ་རེད། ལ་དོན་གྱི་ཕྲད། ལ་དོན་གྱི་ཕྲད་དེ་གས་དོན་གྱི་དབང་གིས་འཇུག་པ་ལྔ་ལ་འཇུག་གི་རེད་འདི་བསྟན་པ་རེད། ཨ་ནི་ཕྲད་བདུན་པོ་དེ་གས་ཨ་ནི་འདི་རེད་པས་གཞན་དབང་ཅན་རེད་པས་རང་དབང་ཅན་རེད་པས་ལབ་དུས་ཙམ་པ་གཞན་དབང་ཅན་རེད། རྗེས་འཇུག་ལ་ལྟོས་དགོས་རེད། ཨ་ནི་ལྟོས་སྟངས་ག་འདྲས་རེད་པས་ལབ་དུས་འདུག་སེ་བྱས་ནས་སྒྲ་ཡི་འཇུག་པ་བྱེད་རོགས། འོ་འདུག་སེ་བྱས་པ་རེད། ད་སྔ་མ་འོག་གི་སློབ་དེབ་ཀྱི་འགྲེལ་བཤད་དེ་ཅིག་ཀློག་གི་ཡིན། ཞེས་པ་ལྟར་སུ་ར་རུ་དུ་ན་ལ་དུ་བཅས་ལ་དོན་གྱི་ཕྲད་བདུན་པོ་རྣམ་དབྱེ་གཉིས་པ་ལས་སུ་བྱ་བ་དང་། རྣམ་དབྱེ་བཞི་པ་དགོས་ཆེད། བདུན་པ་རྟེན་གནས། གཉིས་པའི་ནང་ཚན་དེ་ཉིད། བདུན་པའི་ནང་ཚན་ཚིག་སྐབས་བཅས་ལྔར་འཇུག་གོ། བྱས་ཙང་དོན་གྱི་འཇུག་པའི་དབང་གིས་ལྔ་ལ་འཇུག་གི་རེད། འདི་ནས་བྱས་ནས་དོན་གྱི་འཇུག་པའི་དབང་གིས་འགྲེལ་བཤད་དེ་འགྲོ་ཚར་རེད། ད་འོག་དེ་ལ་ས་སུ་ལ་དེ་ལ་ཡང་དེ་ལ་དོན་གྱི་ཕྲད་དེ་དང་སྒྲ་ཡི་སྦྱོར་ཚུལ་ནི་རེའུ་མིག་ནང་དུ་བཀོད་བསྟན་ཡོད་ལ། དེ་སྒྲ་ཡི་འཇུག་པ་དེར་བསྟན་སྟངས་དེ་ག་འདྲ་རེད། རྗེས་འཇུག་དེ་འདུག་དེ་འདི་གའི་ཚང་མ་རྗེས་འཇུག་རེད། ལ་དོན་གྱི་ཕྲད་དེ་གི་འདིའི་ཕྱོགས་ལ་ཡོད་རེད། ས་གི་རྗེས་ལ་ཨ་ནི་སུ་འགྲོ་གི་རེད། ད་གིན་གང་ལ་འགྲེལ་བཤད་བརྒྱབ་པ་ནང་བཞིན་རེད། ཨ་ནི་རྗེས་འཇུག་ག་བ། ག་དང་བ་བྱས་ད་དྲག་གི་མཐའ་ལ་ཡ་ཨ་ནི་ཏུ་ཐོབ་ཀྱི་རེད། ཨ་ནི་ང་ཐ་ན་མ་ར་ལ་གི་རྗེས་ལ་ཡ་ཨ་ནི་དུ་ཐོབ་ཀྱི་རེད། འ་དང་མཐའ་མེད་རྗེས་ལ་ར་དང་རུ་ཐོབ་ཀྱི་རེད། ཨ་ནི་རྗེས་འཇུག་འདི་ད་ལྟ་འདི་ལ་སུ་ན་དང་ལ་ལ་ཡ་ཨ་ནི་འདི་བཤད་ཡོད་མ་རེད། རྗེས་འཇུག་རྐུབ་ལ་འགྲོ་གི་རེད་ལབ་ནས་གས་སྟོན་ཡོད་མ་རེད་ཡོ། དེ་སྟོན་མེད་པ་དེ་ག་རེ་ན་ལ་གཉིས་པོ་དེ་རྗེས་འཇུག་ལ་ལྟོས་མེད་གང་བདེར་སྦྱར་ཆོག་གོ། ད་རྗེས་འཇུག་ལ་མ་ལྟོས་པ་བྱས་ནས་ཁོ་གཉིས་རང་དབང་ཅན་བཟོ་ཅིག་རེད་ཡོ། ལ་དོན་གྱི་ནང་ལོགས་ལ་ཡང་རང་དབང་ཅན་ཡོད་པ་སོང་ཙང་། རང་དབང་ཅན་ཡོད་རེད་པས་དྲི་བ་སླེབས་སོང་ན་ཡོད། ན་ལ་གཉིས་རང་དབང་ཅན་ཡིན། རྗེས་འཇུག་ལ་ག་རེ་བྱས་ནས་རང་དབང་ཅན་རེད་ལབ་དུས་རྗེས་འཇུག་ལ་ལྟོས་དགོས་མེད་པར་སོ་སོ་ག་འདྲས་ཐོབ་པ་ནང་བཞིན་སྦྱར་ཆོག་གི་རེད། སོ་སོས་གང་འདོད་བྱས་ནས་སྦྱར་ཆོག་གི་རེད་ལབ་ད། ད་ངས་དཔེར་ན་དེའི་ཚུལ་དེ་དཔེ་བརྗོད་ཅིག་མར་ཀློག་པ་ཡིན་ན། དཔེར་ན་རྗེས་འཇུག་ས་གི་རྗེས་ལ་སུ་ལ་ཡ་ཨ་ནི་ཤར་ཕྱོགས་སུ་ཟེར་བ། ཨ་ནི་དེའི་གཉིས་པ་དེ་ལ་ག་བ་ད་དྲག་གི་རྗེས་ལ་དཔེར་ན་ཕྱག་ཏུ། རྒྱབ་ཏུ། ཤིན་ཏུ་ཟེར་བ། ཨ་ནི་རྗེས་འཇུག་ང་གི་རྗེས་ལ་ཡ་ད་ཞབས་ཀྱུ་དུ་ཐོབ། དབྱངས་དུ། ཤོད་དུ། གཡོན་དུ། ཙམ་དུ། ཤར་དུ། ཡལ་དུ་ལབ་འདུག་སེ་ཡོད་རེད་བ། དཔེ་བརྗོད་ཐོབ་སྟངས་ཡོད་རེད་བ། ཨ་ནི་རྗེས་འཇུག་འ་དང་མཐའ་མེད་ཀྱི་རྗེས་ལ་རྗེས་འཇུག་འ་གི་རྗེས་ལ་ཡ་ཨ་ནི་རུ་སྦྱར་བ། ནམ་མཁའ་རུ། ཨ་ནི་རྗེས་འཇུག་འདི་ནམ་མཁའི་ཁ་ཁ་གི་མའོ་ཁ་ཁ་གི་ད་ལྟ་འ་སྦྱོར་བ། འ་དེ་ཕར་བསུབས་ནས་ཨ་ནི་ནམ་མཁར་འདུག་བྱས་ནས་བྲིས་ནས་འབྲི་སྟངས་གཅིག་ཡོད་རེད། རྗེས་འཇུག་ཁྱོན་ནས་མེད་པའི་སྐབས་ལ་ཡ་ཨ་ནི་ཀ་བ་རུ་འདུག་བྱས་ནས་སྦྱར་སྟངས་མི་འདྲ་བ་འདུག་བྱས་ནས་དེའི་འ་དང་མཐའ་མེད་ར་དང་རུ་ཁོ་ར་ལ་ཡང་དེ་འབྲི་སྟངས་མི་འདྲ་བ། རྗེས་འཇུག་འ་ཡོད་ན་ཨ་ནི་འ་ཡོད་པའི་སྐབས་ལ་རུ་སྦྱར། རྗེས་འཇུག་འ་བསུབས་ནས་ཨ་ནི་ར་ཡར་སྦྱར་ནས་ནམ་མཁར་འདུག་བྱས་ནས་འབྲི་སྟངས་གཅིག་རྗེས་འཇུག་ཁྱོན་ནས་མེད་པའི་སྐབས་ལ་ཡང་རུ་ཟེར་ནས་འདུག་འབྲི་སྟངས་འདུག་བྱས་ནས་ཡོད་རེད། ད་དེ་གའི་དོན་གྱི་འཇུག་པ་བྱས་རེད་བ། དེ་གའི་འདིའི་ཕྱོགས་དེ་གའི་ཨ་ནི་འདི་རེད་ག་རེ། དཔེ་བརྗོད་བྱས། སྒྲ་ཡི་འཇུག་པ་བྱས། དེ་ནས་འདི་སྒང་འདི་རྩ་བའི་འགྲེལ་བཤད་བྱས། རྩ་བའི་ནང་ལོགས་ལ་ཡང་ཨ་ནི་བསྟན་སྟངས་ག་འདྲ་བསྟན་པ་ལ་དང་པོ་ཕྲད་ངོས་འཛིན། ཚིགས་བཅད་རྐང་པ་དང་པོ་གཉིས་ཀྱི་ཕྲད་ངོས་འཛིན། རྐང་པ་ཕྱི་མ་འདི་དང་འདི་གི་དོན་གྱི་འཇུག་པ་བསྟན། དེ་ནས་ཐ་མ་རྐང་པ་གསུམ་གྱི་སྒྲ་ཡི་འཇུག་པ་བསྟན། ཨ་ནི་ན་ལ་གཉིས་བསྟན་མ་བསྟན་པའི་རྗེས་འཇུག་ཅིག་ལ་ལྟོས། འདི་ནང་ལོགས་མ་བཤད། རྩ་བའི་ནང་མ་བཤད་པའི་རྒྱུ་མཚན་ག་རེ། ན་དང་ན་རྗེས་འཇུག་ན་དང་ལ་དེ་རང་དབང་ཅན་རེད། ཨ་ནི་ང་ཚོས་ཀྱི་ལ་དོན་ལ་ནི་ག་རེ་བྱས་ནས་བཏགས་པ་རེད། ད་དེ་ལ་ཡ། སུ་ར་རུ་ཏུ་ན་ལ་ཏུ་ལ་ཡ་ལ་དོན་ལ་ནི་དེ་ལ་དོན་རྣམ་པ་ལ་བདུན་ཡིན། ལ་དོན་གྱི་ཕྲད་བདུན་ཡིན་ལ་ནི་མིང་བཏགས་དོ། ལ་དོན་ལ་ནི་བཏགས་དོ། ལ་དོན་ལ་ནི་ག་རེ་བྱས་ནས་བཏགས་པ་རེད་ལབ་དུས་ཙམ་པ། ཨ་ནི་རྗེས་འཇུག་ལ་དེ་ཅིག་དགོངས་དག་དགོངས་དག་ཕྲད་ལ་ཞིག་འདུག་བ། དེ་སུ་ར་རུ་ཏུ་ན་ལ་ཏུ་ནི་ནང་ལོགས་ནས་ཕྲད་ལ་ཞིག་འདུག་བ། ཕྲད་ལ་དེ་གིས་ཕྲད་གཞན་པ་ཚང་མའི་ཚབ་བྱས་ནས་ལས་ཀ་བྱེད་ཐུབ་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་སུ་གི་ཅིག་ཤར་ཕྱོགས་སུ་ལབ་དུས་ཤར་ཕྱོགས་ལ། ཕྱག་ཏུ་ལབ་དུས་ཕྱག་ལ། རྒྱབ་ཏུ་ལབ་དུས་རྒྱབ་ལ། ཤིན་ཏུ་ལབ་དུས་ཙམ་པ་ཤིན་ལ་ལ་ནམ་རྒྱུན་བྲིས་ནི་ཁ་ལ་བདེ་པོ་ཡོད་མ་རེད་མ་གཏོགས་སྤྱིར་བཏང་དེ་འདྲ་བྲིས་བྱས་ན་བྲིས་པ་ཡིན་ན་བྲིས་ན་འགྲིག་གི་ཡོད་རེད། ཡིན་ནའི་བརྗོད་པའི་དབང་གིས་བརྗོད་མི་བདེ་བ་ཆགས་འགྲོ་གི་འདུག་ཤིན་ཏུ་ལབ་དུས་ཤིན་ལ་ལབ་ན། ཨ་ནི་དབྱངས་དུ་ལབ་དུས་དབྱངས་ལ། ཤོད་དུ་ལབ་དུས་ཤོད་ལ། ཨ་ནི་གཡོན་དུ་ལབ་དུས་གཡོན་ལ། ཙམ་དུ་ལབ་དུས་ཙམ་ལ། ཤར་དུ་ད་འདུག་བྱས་ནས་ད་ལ་དོན་གྱི་ཕྲད་གཞན་པ་དེ་གི་ཚང་མའི་ཚབ་འདྲ་བོ་ཅིག་བྱེད་ཐུབ་ཀྱི་ཡོད་རེད། ད་ཁོས་གི་ལ་དེ་གི་བྱས་ན་དཔེར་ན་ག་པར་འགྲོ་ག་ལབ་དུས་ཙམ་པ་བོད་ལ་འགྲོ་ཡ་ཡིན། དངོས་གནས་བྱས་ན་བོད་དུ་རེད་བ། ཕྲད་དབང་གི་ཐོབ་ཐང་བྱས་ན་བོད་ལ་འགྲོ་ཡ་ཡིན། ད་འོ་དེ་ལ་སོགས་པའི་ལ་དེ་གི་ཨ་ནི་ཕྲད་དེ་གའི་ཚང་མའི་ཚབ་བྱེད་ཐུབ་ཀྱི་ཡོད་ཙང་ལ་དེ་ཤུགས་ཆེན་པོ་ཞེ་པོ་ཡིན་ཙང་ཨ་ནི་ལ་དོན་ལ་ནི་བཏགས་རེད་ཡོ། ད་ཨ་ནི་མིང་ནམ་རྒྱུན་བྲིས་པའི་སྐབས་ལ་ཡ་ཨ་ནི་སུ་ལ་སོགས་པའི་ཕྲད་བདུན་པོ་རྣམས་ཀྱིས་ཟེར་ར། དོན་ཕལ་ཆེར་ལ་ཡིས་སྟོན་པས་ན་ལ་དོན་ལ་ནི་ནམ་རྒྱུན་འདུག་བཤད་བསྡད་ཀྱི་ཡོད་རེད་བ། ད་ད་ལྟ་འདི་ལ་གོ་བདེ་བོ་བྱས་ནས་ཨ་ནི་ལ་དོན་གྱི་ཕྲད་ལ་དེ་གིས། ཨ་ནི་སུ་ར་རུ་ཏུ་ཚང་མའི་ཚབ་བྱས་ནས་ལས་ཀ་བྱེད་ཀྱི་ཡོད་ཙང་ཨ་ནི་ལ་དོན་ལ་ནི་བཏགས་པ་རེད་ཟེར། འོ་འདུག་སེ་གོ་བ་ལེན་བཞག་ན་ད་ལྟ་འཛིན་གྲྭ་དྲུག་པའི་སྐབས་དེ་ལ་གོ་བ་ལེན་སྟངས་འོ་འདུག་སེ་ལེན་བཞག་པ་རེད། ད་དེ་ནས་སྒང་དེ་ལ་རྣམ་དབྱེ་གཉིས་པ་ལ་ད་གིན་ལ་དོན་གྱི་དོན་གྱི་འཇུག་པའི་རྣམ་དབྱེ་གཉིས་པ་ལ་ལབ་སོང་། ད་རྣམ་དབྱེ་གཉིས་པ་དེ་མར་འགྲོ་བ་ཡིན་ན་རྣམ་དབྱེ་གཉིས་པ། རྣམ་དབྱེ་གཉིས་པའི་མིང་ལ་ག་རེ། ལས་སུ་བྱ་བ་ལབ་རེད་བ། ལས་ལ་དེ་བྱ་བའི་ཡུལ་རེད། བྱས་ཙང་བྱ་བའི་ཡུལ་ལ་བྱ་བ་ལ་ལབ་མཁན་འདྲ་ཅིག་ཡོད་རེད་ཡོ། ད་བྱ་བའི་ཡུལ་ལ་གོ་དོན་དེ་བྱ་བའི་ཡུལ་ལ་བྱ་བ་བྱེད་པ་གཙོ་བོར་སྟོན་པའི་ལ་དོན་ཅན་གྱི་རྣམ་དབྱེ་ལ་གཉིས་པ་ལས་སུ་བྱ་བ་ཟེར། དཔེར་ན་ཟེར་བ། ཨ་ནི་གཟིམ་ཤག་ཏུ་ཕེབས་ལབ་རེད་བ། གཟིམ་ཤག་ལབ་དུས་ནི་ང་ཚོ་ད་ལྟ་ནང་ལ་ལབ་དགོས་རེད་བ། སོ་སོའི་ཤག་ཁང་པ། ཨ་ནི་བྱ་བའི་ཡུལ་ག་རེ་རེད་ལབ་དུས་གཟིམ་ཤག་ཨ་ནི་ལ་དོན་གྱི་ཕྲད་ག་རེ་ལབ་ན་ཏུ། ཨ་ནི་ཕེབས་ལབ་དེ་ག་རེ་ལབ་ན་བྱ་བ་རེད། བྱས་ཙང་བྱ་བའི་ཡུལ་གཟིམ་ཤག་ལ་ཨ་ནི་ཕེབས་པའི་བྱ་བ་དེ་ལ་དོན་གྱི་ཕྲད་ཏུ་དེ་གིས་བྱེད་ཀྱི་ཡོད་ཙང་ཨ་ནི་གཟིམ་ཤག་ཏུ་ཕེབས་ལབ་ན་རྣམ་དབྱེ་གཉིས་པ་ཤར། བྱ་བའི་ཡུལ་ལ་བྱ་བ་ལབ་ན་ཏག་ཏག་བྱ་བའི་ཡུལ་ལ་བྱ་བ་ལབ་ན་ཏག་ཏག་ཡོད་པ། བྱ་བའི་ཡུལ་ལ་བྱ་བ་བྱེད་ཀྱི་ཡོད་པ་དེ་ཕྲད་ཏུ་དེ་གིས་སྟོན་གྱི་ཡོད་ཙང་ནི་རྣམ་དབྱེ་གཉིས་པ་ཤར། ཨ་ནི་ནང་དུ་གཟིགས་ལབ་དུས་ནང་ལ་གཟིགས་ཞེས་པ་དེ་ལྟ་བའི་དོན། ལྟ་བའི་ཞེ་ས་རེད་བ། བྱས་ཙང་ཨ་ནི་ད་ལྟ་སའི་ཡུལ་དེ་ནང་རེད། ཨ་ནི་ཕྲད་ག་རེ་ཡོད་རེད། དུ་ཆོས་ག་རེ་རྗེས་འཇུག་ང་རེད་བ། གཟིགས་པ་དེ་བྱས། བྱས་ཙང་གཟིགས་སའི་ཡུལ་དེ་ཨ་ནི་ནང་ཡིན་པ་དང་། ནང་ལ་ཡ་གཟིགས་ཀྱི་ཡོད་པའི་བྱ་བ་གཟིགས། ནང་ལ་ཡ་གཟིགས་ཀྱི་ཡོད་པ་དེ། ནང་ལ་གཟིགས་པའི་བྱ་བ་དེ་ཨ་ནི་ཕྲད་དུ་དེ་གིས་སྟོན་གྱི་ཡོད་ཙང་ནི་རྣམ་དབྱེ་གཉིས་པ་བྱས། ལས་སླ་པོ་རེད་དོ། དེའི་སྐབས་ལ་ཡ་རྣམ་དབྱེ་གཉིས་པའི་སྐབས་ལ་ཆ་རྐྱེན་ག་རེ་ཚང་དགོས་རེད་ལབ་ན། བྱ་བའི་ཡུལ་ཚང་དགོས་རེད། ལ་དོན་གྱི་ཕྲད་ཚང་དགོས་རེད། བྱ་བ་ཚང་དགོས་རེད། འདི་ཚང་བ་ཙམ་གྱིས་ཨ་ནི་ཁྱེད་རང་རྣམ་དབྱེ་གཉིས་པ་ལ་ནི་ལས་སླ་པོ་བྱས་ནས་ངོས་འཛིན་ཐུབ་ཀྱི་རེད། ཉེ་བོ་དེ་ལ་དཔེ་བརྗོད་ང་རང་ངོས་ནས་དཔེར་ན་དེབ་ཏུ་བྲིས་ལ། ད་འདི་ཁྱེད་རང་ཚོ་གི་བྱ་བའི་ཡུལ་ག་རེ། ལ་དོན་གྱི་ཕྲད་ག་རེ། བྱ་བ་ག་རེ་ངོས་ཀྱིས་འཛིན་པ་ཡིན་ན། བྱ་བའི་ཡུལ་དེབ་རེད་བ། ལ་དོན་གྱི་ཕྲད་ག་རེ་ལབ་དུས་ད་ཞབས་ཀྱུ་ཏུ་འཁྱེར་གྱི་རེད་བ། ས་སུ་ག་པ་དྲག་མཐར་ཏུ་ལབ་ནས་ཏུ་རེད་བ། བ་ག་རྗེས་ལ་ཏུ་རེད་དོ། བྱ་བ་ག་རེ། བྲིས་པ་ཟེར་ཏག་ཏག་འགྲོ་སོང་། འདུག་བྱས་ནས། ད་ངས་འོག་དེ་ལ་ཡ་ནག་པང་དུ་བལྟས་ལབ་ད། འདི་ནང་ན་ཆ་རྐྱེན་ག་རེ་ཚང་གི་མི་འདུག་ད་ངས་བྱ་བའི་ཡུལ་གྱི་ཆ་རྐྱེན་ཡོད་རེད། ལ་དོན་གྱི་ཕྲད་ཡོད་རེད། བྱ་བ་འདི་ག་གསུམ་ཆ་རྐྱེན་འདི་ག་གསུམ་ཚང་སོང་ན་ཨ་ནི་རྣམ་དབྱེ་གཉིས་པ་ཆགས་འགྲོ་གི་རེད་ལབ་སོང་། ཨ་ནི་དཔེར་ན་ག་རེ་ཡོད་རེད་ལབ་ད། དཔེར་ན་འདི་ནང་ལ་ནག་པང་སྟོང་པ་བལྟས་ལབ་སོང་ན། ཨོ་འདི་བར་ལ་ཡ་ཨ་ནི་ཕྲད་ཚང་གི་མི་འདུག་ཨ་ནི་ཕྲད་ག་རེ་ལམ་སང་རྩ་བ་སྐྱོར་དགོས། རྗེས་འཇུག་ང་གི་རྗེས་ལ་ག་རེ་ཐོབ་དགོས་རེད། ང་ད་ན་མ་ར་ལ་དུ་ཨོ། རྗེས་འཇུག་ང་ག་ཅིག་ལ་དུ་འཁེལ་གྱི་འདུག་ད་ལབ་ན་ལམ་སང་དེ་ལ་དུ་བྲིས་དགོས་རེད་བ། ཨ་ནི་ནམ་མཁའ་སྟོང་པ་འཕུར་ལབ་ཡིན་ན། ཨ་ནི་དེ་འདི་མ་ར་ཕྲད་ག་རེ་ཐོབ་པ་རེད། རྗེས་འཇུག་འ་ག་ཅིག་ལ་ག་རེ། འ་དང་མཐའ་མེད་ར་དང་རུ་རེད་བ། ཨ་ནི་འ་བྲིས་སོང་ན་ཨ་ནི་ར་ཞབས་ཀྱུ་རུ་བྲིས་དགོས་རེད། འ་བྲིས་འ་ཕར་བསུབས་སོང་ན་འདི་འ་དེ་ཕར་བསུབས་སོང་ན་རྗེས་འཇུག་ར་ཡར་སྦྱར་ཞིང་ནམ་མཁའ་རུ་འཕུར། ཨ་ནི་རྗེས་འཇུག་འ་བྲིས་ན་ནམ་མཁའ་རུ་འཕུར། འོ་འདུག་བྱས་ནས་བྲིས་ཡ་རེད། ད་དེ་ལ་ཕྲད་ག་རེ་ཚང་གི་མི་འདུག་ལ་ཤེས་ལ་ནི་ལ་དོན་གྱི་ཕྲད་ནི་འདུག་ཡོད། ད་དེ་ལ་ག་རེ་ཚང་གི་མི་འདུག་ཆ་རྐྱེན་གསུམ་པ་ནི་བྱ་བའི་ཡུལ་ཚང་གི་མི་འདུག་ཨ་ནི་སྒྲོལ་མ་ལ་བཤད། བཀྲ་ཤིས་ལ་བཤད། བྱ་བའི་ཡུལ་ག་རེ་སྦྱར་བྱ་རེད་དོ། སློབ་མ་ལ་བཤད་རེད་བ། བྱ་བའི་ཡུལ་ག་རེ་སྦྱར་བྱ་རེད་དོ། ད་དེ་ནས་སློབ་གྲྭ་རུ་སྟོང་པ་ལ། ད་དེའི་བར་དེ་ལ་བྱ་བ་ཚང་གི་མི་འདུག་ང་ཚོ་དེ། བྱ་བའི་ཡུལ་དེ་སློབ་གྲྭ་འདུག་ལ་དོན་གྱི་ཕྲད་རུ་དེ་འདུག་ད་བྱ་བ་ཚང་གི་མི་འདུག་ཨ་ནི་བྱ་བ་ག་རེ་བྱ། སློབ་གྲྭ་རུ་འགྲོ། སློབ་གྲྭ་རུ་ཕྱིན། སློབ་གྲྭ་རུ་བལྟས། ད་ག་རེ་བྱ་བ་ག་རེ་བྱ་ཤག་རེད་འདུག་འོ་འདུག་བྱས་ནས་ཆ་རྐྱེན་གསུམ་ཚང་སོང་ན་ཨ་ནི་ད་ལྟ་ཁྱེད་རང་འཛིན་གྲྭ་དྲུག་པའི་སྐབས་ལ་ཡ་ཨ་ལས་རྣམ་དབྱེ་དྲུག་པ་དེ་རྣམ་དབྱེ་བཞི་དགོངས་དག་རྣམ་དབྱེ་གཉིས་པ་དེ་ལ་ཨ་ནི་ཆ་རྐྱེན་དེ་གས་ཚང་ན་འགྲིག་གི་འདུག་ད་བསམ་པ་ཞིག་བྱུང་ན་འགྲིག་བསྡད་ཡོད་རེད། ད་རྣམ་དབྱེ་བཞི་པ་ལེར་ད། ད་རྣམ་དབྱེ་བཞི་པའི་སྐབས་དེ་ལ་ཡ་ཨ་ནི་དགོས་ཆེད་ལ། རྣམ་དབྱེ་བཞི་པའི་མིང་དེ་ལ་དགོས་པ་དང་དགོས་ཆེད་ལ་དེ་དགོས་པ་ཅིག་སྟོན་དགོས་ཀྱི་ཡོད་རེད་བ། བྱས་ཙང་དགོས་པ་དགོས་ཆེད། བྱ་བ་བྱེད་པའི་དགོས་པ་གཙོ་བོར་སྟོན་དགོས། ད་ད་གིན་ང་ཚོ་རྣམ་དབྱེ་གཉིས་པའི་སྐབས་ལ་བྱ་བའི་ཡུལ་ལ་བྱ་བ་བྱས་པ་ཙམ་སྟོན་ན་འགྲིག་གི་ཡོད་བ། བྱ་བ་དེ་ག་རེ་བྱས་ནས་བྱས་ཡིན་མིན་སྟོན་དགོས་ཀྱི་མེད་བ། ད་ད་ལྟ་དེ་ལ་བྱ་བ་དེ་ག་རེ་བྱས་ནས་བྱེད་དགོས་རེད། དཔེར་ན་ད་གིན་རྣམ་དབྱེ་གཉིས་པའི་སྐབས་ལ་ཡ་ཨ་ནི་དཔེར་ན་ཆ་བཞག་ན་སློབ་གྲྭ་རུ་འགྲོ་ལབ་ནས་སློབ་གྲྭ་དེ་བྱ་བའི་ཡུལ་བྱས། རུ་དེ་ཕྲད་བྱས། འགྲོ་བ་དེ་བྱ་བ་ར། འདི་ཙམ་གྱིས་སྟོན་པ་ན་རྣམ་དབྱེ་གཉིས་པ་ཡིན་པ། བྱ་བའི་ཡུལ་ལ་བྱ་བ་བྱས་པ་ཙམ་སྟོན་ན་རྣམ་དབྱེ་གཉིས་པ་བྱས། ད་སློབ་གྲྭ་རུ་ག་རེ་བྱས་ནས་འགྲོ་རེད། ག་རེའི་ཆེད་དུ་འགྲོ་རེད། སློབ་གྲྭ་རུ་ཡི་གེ་སྦྱོང་དུ་འགྲོ་ལབ་ན་རྣམ་དབྱེ་བཞི་པ་བྱས་རེད། ཁོ་སློབ་གྲྭར་འགྲོ་ཡ་དེ་སྦྱང་ཡག་གི་ཆེད་དུ་རེད་འདུག་ད་ལབ་ན་དགོས་པ་འདུག་ཨ། དགོས་པ་སྟོན་ན་རྣམ་དབྱེ་བཞི་པ་བྱས་རེད། བྱས་ཙང་ལས་སླ་པོ་དཔེ་རེད་ཡོད། ཁོ་གཉིས་བར་རྣམ་དབྱེ་གཉིས་པ་དང་བཞི་པའི་བར་དགོས་པ་ཡོད་མེད་ཅིག་ལྟ་ཡ་ཅིག་རེད་ཡོད། ད་དགོས་པ་སྟོན་སྟངས་དེ་སྟོན་སྟངས་མ་འདྲ་ཡོད། དེ་ངས་འོག་ལ་ཞུ་གི་ཡིན། བྱ་བ་བྱེད་པའི་དགོས་པ་གཙོ་བོར་སྟོན་པའི་ལ་དོན་ཅན་གྱི་རྣམ་དབྱེ་ལ་རྣམ་དབྱེ་བཞི་པ་དགོས་ཆེད་ཟེར། དེ་དཔེ་ལས་སླ་པོ་རེད་དོ། ཁྱེད་རང་བྱ་བ་ཅིག་བྱེད་ཀྱི་འདུག་ན་ལས་ཀ་དེ་ག་རེ་བྱས་ནས་བྱེད་ཀྱི་འདུག་འདི་གི་དགོས་པ་རྒྱུ་མཚན་ག་རེ་རེད་འདུག་འདི་སྟོན་གྱི་འདུག་ན་ཚིག་ཁྱེད་རང་གི་ཚིག་གྲུབ་དཔེ་བརྗོད་ཀྱི་ནང་ལོགས་འདི་སྟོན་གྱི་འདུག་ན་ཁྱེད་རང་དེ་དཔེ་བརྗོད་དེ་རྣམ་དབྱེ་བཞི་པ་རེད་ལབ་ཆོག་གི་རེད་ལར་ད། དཔེར་ན་ལར། ནད་དྲག་ཏུ་སྨན་ཟས་ལར། ད་དེ་གི་སྨན་ཟ་ཡག་དེ་བྱ་བ་རེད་ཡོ། ག་རེ་བྱས་ནས་སྨན་ཟ་གི་ཡོད་རེད་པས་ལབ་དུས་ནད་དྲག་པའི་དགོས་པ་རྒྱུ་མཚན་དེའི་གི་ཆེད་དུ་སྨན་ཟ་གི་ཡོད་རེད་ལ་རྣམ་དབྱེ་བཞི་པ་ཆགས་རེད། དེ་འདྲའི་དགོས་པ་དེ་སྨན་ཟ་ཡག་དེ་ནད་དྲག་ཡག་གི་ཆེད་དུ་དགོས་པ་དེ་ཡིན་པ། དགོས་པ་དེ་འདྲའི་གི་ཆེད་དུ་ཡིན་པ་དེ་ལ་དོན་གྱི་ཕྲད་དུ་དེ་གི་སྟོན་གྱི་ཡོད་ཙང་། ཨ་ནི་རྣམ་དབྱེ་བཞི་པ་བྱས། དཔེར་ན་ཚེ་རིང་དུ་ལུས་རྩལ་སྦྱངས་ལ། ལུས་རྩལ་སྦྱངས། དཔེར་ན། རྩེད་ཐང་དུ་ལུས་རྩལ་སྦྱངས་ལབ་ན་རྣམ་དབྱེ་གཉིས་པ་རེད་ཡོ། ད་ཨ་ནི་འདྲ་ལབ་ནས་རྩེད་ཐང་དུ་ཚེ་རིང་དུ་ལུས་རྩལ་སྦྱངས་ལབ་ཡིན་ན་ཨ་ནི་རྩེད་མོ་རྩེ་སའི་ཐང་མཐིལ་དེའི་སྒང་ལ་ཡང་ཚེ་རིང་པོ་ཡོང་ཡ་ཆེད་དུ་ཨ་ནི་ལུས་རྩལ་སྦྱང་གི་འདུག་ལབ་ནས་ཀྱང་དེ་ལས་སླ་པོ་རེད་དོ། དེའི་བར་དགོས་པ་རྒྱུ་མཚན་ཅིག་སླེབས་དོ། དེ་དགོས་པ་ལབ་ནས་བྱ་བའི་ཡུལ་ཡོད་དང་མེད་ཁྱད་པར་ཡོད་མ་རེད། བྱ་བའི་ཡུལ་ཡོད་ནའི་འགྲིག་གི་རེད། མེད་ནའི་འགྲིག་གི་རེད་ཡོ། ད་ལྟ་རྣམ་དབྱེ་བཞི་པའི་སྐབས་ལ། ད་གིན་རྣམ་དབྱེ་གཉིས་པའི་སྐབས་ལ་བྱ་བའི་ཡུལ་ཡོད། ལ་དོན་ཡོད། བྱ་བ་ཡོད། ད་ད་ལྟ་འདིའི་སྐབས་ལ་ཡང་དགོས་པ་སྔོན་ལ་སླེབས། དགོས་པ་བྱས། ཨ་ནི་ལ་དོན་གྱི་ཕྲད་བྱ་བ་སླེབས། ཆ་རྐྱེན་འདི་ག་གསུམ་ཚང་དགོས་པ་སྟོན་དགོས་རེད་ཡོ། ད་ཨ་ནི་དགོས་པ་མཚམས་མཚམས་དགོས་པ་ཡོད་གི་ཡོད་གི་ལ་ཡང་བྱ་བའི་ཡུལ་ཡོད་རེད་པས་ལབ་ན་ཡོད་རེད། དཔེར་ན་སྨན་ཁང་དུ་ནད་དྲག་ཏུ་སྨན་ཟས་ལབ་ན་སྨན་ཁང་ལ་དེ་བྱ་བའི་ཡུལ། སྨན་ཁང་དུ་ལ་གི་ཕྲད་དེ་གི་དེ་སྔོན་སྨན་ཁང་དུ་གི་ཕྲད་དེ་གི་ཨ་ནི་བྱ་བའི་ཡུལ་སྟོན་པའི་ཕྲད་རེད་མ་གཏོགས་རྣམ་དབྱེ་གཉིས་པའི་ཕྲད་རེད་མ་གཏོགས་ལ་དོན་རྣམ་དབྱེ་བཞི་པའི་དགོས་ཆེད་ཀྱི་ཕྲད་དེ་མ་རེད་ཡོ། ད་འོག་ཏུ་ཕྱིན་དབྱེ་བ་ཕྱེ་ནས་འགྲོ་དགོས་ཡ་རེད། ད་ཡིན་ནའི་སློབ་མ་ཚོས་ཀྱི་དེའི་སྐབས་དེ་ལ་ཡ་དགོས་དོན། ཨ་ནི་ལ་དོན་གྱི་ཕྲད་བྱ་བ་དེ་ག་གསུམ་ཚང་ན་འགྲིག་བསྡད་ཡོད་རེད། ཚེ་རིང་པོ་ཡོང་ཡ་ཆེད་དུ་ལུས་རྩལ་སྦྱངས་པ་རེད། ལས་སླ་པོ་འདུག་ད་ངས་འོག་དེ་ལ་ཡ། དགོས་པ་རྒྱུ་མཚན་སྟོན་སྟངས་མི་འདྲ་བ་ཞིག་ཡོད་རེད་ལབ་ས། དགོས་པ་དེ་སྟོན་པའི་སྐབས་ལ་ཡ་སྟོན་སྟངས་མི་འདྲ་མི་འདྲ་ཡོད་རེད་ལབ་ས། འོ་དེ་ངས་དེ་ཞུ་གི་ཡིན། དཔེར་ན་བླ་མ་མཇལ་དུ་ཕྱིན་ལབ་ཡིན་ན། བླ་མ་མཇལ་བ་དེ་ག་རེ་ལབ་དུས་ཙམ་པ་ནི་དགོས་པ་རེད། ཁོ་ཕྱིན་པའི་བྱ་བ་དེ་ག་རེའི་ཆེད་དུ་བྱེད་ཀྱི་ཡོད་ལབ་དུས་བླ་མ་མཇལ་གྱི་ཆེད་དུ་བྱེད་ཀྱི་ཡོད་ཙང་ཨ་ནི། དེ་འདྲ་གི་ཕྲད་དུ་དེ་སྦྱར་བའི་ཁ་ཆེ་ན་ན། རྗེས་འཇུག་ལ་གི་རྗེས་ལ་ཡང་དུ་ཐོབ་ཀྱི་ཡོད་པ། བྱས་ཙང་ནི། རྣམ་དབྱེ་བཞི་པ་དགོས་ཆེད་ཆགས་རེད། ད་དེ། དགོན་པར་བླ་མ་མཇལ་དུ་ཕྱིན་ལབ་ནས་ད་དེའི་དགོན་པར་ལ་དེ་ལ་དོན་གྱི་ཕྲད་རེད། རྣམ་དབྱེ་གཉིས་པ་རེད་ཡོ། པར་པ་དེ་ལ་དོན་གྱི་ཕྲད་རྣམ་དབྱེ་གཉིས་པ་ད་གིན་འ་དང་མཐའ་མེད་ར་དང་རུ་ལ་དེ་ཡིན་པ། ད་དེ་རྣམ་དབྱེ་གཉིས་པའི་བྱ་བའི་ཡུལ་རེད། ད་དེ་འདྲ་གི་བྱ་བའི་ཡུལ་དེ་ལ་ཁོ་ཕྱིན་པ་རེད། དཔེར་ན་དགོན་པར་ཕྱིན་ལབ་ན་རྣམ་དབྱེ་གཉིས་པ་རེད། ད་རྣམ་དབྱེ་བཞི་པ་དེ་ག་འདྲས་སེ་སླེབས་རེད་ལབ་དུས་བླ་མ་མཇལ་དུ་ཕྱིན་ལབ་དུས་འདི་ལ་དགོས་པ་རྒྱུ་མཚན་ཅིག་སྟོན་པ། ཁོ་ཕྱིན་པའི་བྱ་བ་དེ་ བླ་མ་མཇལ་ཡག་གི་ཆེད་དུ་ཡིན་པ་དེ་དམིགས་བསལ་དགོས་པ་དེ་དངོས་སུ་སྟོན་པ་ཡིན་ཙང་རྣམ་དབྱེ་བཞི་པ་ཆགས་རེད་ཡོ། དགོན་པར་བླ་མ་མཇལ་དུ་ཕྱིན་ཟེར་རྣམ་དབྱེ་བཞི་པ་ཆགས་རེད། བླ་མ་མཇལ་བ་བྱེད་རོགས་ཨ་ནི། ལ་དོན་གྱི་ཕྲད་དེ་བྱས་ཕྱིན་པའི་བྱ་བ་དེ་བྱས། ད་དཔེར་ན་ཆ་བཞག་ན། སློང་མོ་བར་ཟས་སྦྱིན་ལབ་ད་དེ། ད་སློང་མོ་བར་ད་དེའི་སྐབས་ལ་ཡང་དགོས་པ་རྒྱུ་མཚན་འདི་གང་ཡང་ཡོད་མ་རེད། དཔེར་ན་ཤུགས་ལ་གོ་ཡ་དེ་འདྲ་ཡོད། དཔེར་ན་དེ་སློང་མོ་བར་ཟས་སྦྱིན་ལབ། ད་དེ་ལ་དགོས་པ་དངོས་སུ་ཡོད་མ་རེད། སློང་མོ་བ་དེ་བྱ་བའི་ཡུལ་རེད་ཡོ། ཟས་སྦྱིན་པ་དེ་བྱ་བའི་ཡུལ་ལ་བྱ་བ་བྱེད་པ་རེད། ད་ཡིན་ན་འདིའི་སྐབས་ལ་ཡང་དགོས་པ་དེ་དམིགས་བསལ་གང་ཡང་བཤད་ཡོད་མ་རེད་ཡོ། ཨ་ནི། སློང་མོ་བ་ལ་ཟས་སྦྱིན་པ་དེ་ཨ་ནི་མི་དེ་གི་སྦྱིན་པ་བཏང་མཁན་དེ་གིས་གཅིག་བྱས་ན་ཁོ་གྲོད་ཁོག་ལྟོགས་བསྡད་ཤག་སྙིང་རྗེ། ད་ཁོ་ཁ་ལག་རག་མི་འདུག་བསམ་ནས་ཁོ་གྲོད་ཁོག་རྒྱགས་ཡག་གི་ཆེད་དུ་ཁ་ལག་སྤྲད་ཡིན་སྲིད་ཀྱི་རེད། ཡིན་ནའི་མ་ཡང་སོ་སོ་དགེ་བ་ཅིག་བསགས་ཡག་གི་ཆེད་དུ་ཡང་སྤྲད་ཡིན་སྲིད་ཀྱི་རེད་ཡོ། ག་འདྲས་ད་འགྲེལ་བཤད་ག་རེ་བརྒྱབ་ནའི་ཁྱད་པར་ཡོད་མ། ད་ལྟ་ངས་འདི་ལ་ཨ་ནི་ཟས་སྤྲད་མཁན་རང་ཉིད་དགེ་བ་གསོག་པའི་ཆེད་དུ་ཨ་ནི་སྦྱིན་པ་བཏང་རེད། ཡིན་ནའི་འདི་སྐབས་ལ་ཡང་དངོས་སུ་སྨོས་ཡོད་མ་རེད་དགོས་པ་དེ། འོ་དེ་བྱས་ནས་དགོས་པ་ཤུགས་ལ་ཡོད་པ་དེ་འདྲས་ཡོད་རེད། བྱས་ཙང་ཡང་ད་ལྟ་སློབ་མ་ཚོའི་གནས་སྐབས་དེ་ལ་ཡ། ཨ་ལས་དགོས་པ་རྒྱུ་མཚན་ཤུགས་ལ་སྟོན་པ་དེ་འདྲ་འདུག་ད་བསམ་པ་ཅིག་ཡོད་པ་ཧ་གོ་ན་འགྲིག་སྟེ། གཙོ་བོ་དེ་ད་ལྟ་དེ་ལ་དེ་དགོས་པ་དངོས་སུ་སྨོས་ནས་ནད་དྲག་ཏུ་སྨན་ཟས། ཚེ་རིང་དུ་ལུས་རྩལ་སྦྱངས་ལ། ཡི་གེ་ཤེས་སུ་སློབ་གྲྭར་ཕྱིན། འོ་དེ་འདྲ་ཡི་གེ་ཤེས་ཡག་ཆེད་དུ་སློབ་གྲྭར་ཕྱིན། ཡི་གེ་ཤེས་སུ་སློབ་གྲྭར་ཕྱིན། ཡི་གེ་སྦྱོང་དུ་སློབ་གྲྭར་ཕྱིན། ཕ་མ་ཐུག་ཏུ་ཕྱིན། འོ་དེ་འདྲ་གི་དཔེ་བརྗོད་ཐུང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 ་དེ་འདྲ་བྲིས་ཤེས་ན་འགྲིག་བསྡད་ཡོད་རེད། འོ་དེ་གི་ཨ་ལས་དེ་འདྲ་ཅིག་འདུག་ད་ལབ་ན་ཧ་གོ་བསྡད་ན་འགྲིག་བསྡད་ཡོད་ད། ཨ་ལས་དགོས་པ་རྒྱུ་མཚན་དོན་དག་མི་འདྲ་བ་དེ་འདྲས་འདུག་ད། ཤཱཀྱ་ཨ་ལས་བྱ་བའི་ཡུལ་ཡོད་པ། ཡང་བྱ་བའི་ཡུལ་ཡོད་གི་ཡོད་གི་ལ་ཡང་ཨ་ནི་དགོས་པ་དངོས་སུ་མེད་པ་དེ་འདྲས། འོ་དེ་འདྲས་འདུག་ད་ལབ་ནས་ཤེས་པ་ཙམ་ཅིག་བྱུང་ན་འགྲིག་གི་ཡོད་རེད། ད་དེ་ནས་ང་ཚོ་རྣམ་དབྱེ་བདུན་པ་དེ་ནས་རེད། ད་གིན་ང་ལ་རྣམ་དབྱེ་གཉིས་པ་བཞི་པ་བདུན་པ་ལ་ད་བདུན་པ་རེད་བ། རྣམ་དབྱེ་གཉིས་པ་བདུན་པ། ད་བདུན་པ་དེའི་མིང་ལ་ཡ་རྣམ་དབྱེ་བདུན་པའི་མིང་ལ་བརྟེན་གནས་ལབ་རེད། བརྟེན་པ་དང་གནས་པ་ལབ་རེད་བ། བརྟེན་པ་ལབ་དུས་གཅིག་གིས་གཅིག་ལ་བརྟེན་པ། གནས་པ་ལབ་དུས་དེ་ལ་ཡོད་པ། ལྡན་པ་དེ་འདྲ་ལ་གོ་འགྲོ་གི་རེད་བ། བྱས་ཙང་དངོས་པོ་གང་ཞིག་ཡུལ་གང་ཞིག་ལ་གནས་པའམ་ཡོད་པ་གཙོ་བོར་སྟོན་པའི་ལ་དོན་ཅན་གྱི་རྣམ་དབྱེ་ལ་བདུན་པ་བརྟེན་གནས་ཟེར་གྱི་ཡོད་རེད། དཔེར་ན། དངོས་པོ་ག་འདྲས་འདྲ་བོ་ཅིག་ཡུལ་ག་འདྲས་ཅིག་སྒང་ལ་ཡོད་པ་ཅིག་སྟོན་གྱི་འདུག་ན་ཨ་ནི། རྣམ་དབྱེ་བདུན་པ་བརྟེན་གནས་རེད། དཔེར་ན་ཆ་བཞག་པ་ཡིན་ན་ར། འཛིན་ཁང་དུ་སློབ་མ་ལབ་རེད། ད་འཛིན་གྲྭའི་ནང་ལོགས་ལ་སློབ་མ་ལབ་རེད། འཛིན་ཁང་དུ་སློབ་མ་འདུག་ལབ་རེད། ད་རྣམ་དབྱེ་བདུན་པ་ཆགས་ལས་སླ་པོ་དཔེ་འདུག་ཨ་ནི། ནང་ལ། ཁྱོད་རང་ནང་ལ་ཡ་ཨ་ནི། ཕ་མ་བསྡད་ཡོད་པས་ལབ། ཕ་མ་ནང་དུ་ཡོད། འོ་དེ་འདྲས་ལབ་པ་ཙམ་གྱིས་ཁྱེད་རང་རྣམ་དབྱེ་བདུན་པ་ཆགས་ཚར། ལས་སླ་པོ་འདུག་རྣམ་དབྱེ་བདུན་པ་དེ་དཔེ་ལས་སླ། གཅིག་གིས་གཅིག་ཡོད་ལ་ཡོད་པ་བསྟན་པ་དེ་ནི་འགྲིག་བསྡད་ཡོད་རེད་ཡོ། ད་སློབ་དེབ་ནང་དཔེ་བརྗོད། རྩེད་ཐང་དུ་སློབ་ཕྲུག་མང་ལབ་རེད་ཡོ། ད་རྩེད་ཐང་དུ་སློབ་ཕྲུག་མང་ལབ་རེད། ད་དེ་རྩེད་ཐང་ལབ་དེ་ག་རེ་ལབ་དུས་ཙམ་པ་རྟེན་གཞི་རེད་ཡོ། རྟེན་ས་རེད་ཡོ། རྟེན་གཞི་དང་རྟེན་ས་གཉིས་དོན་གཅིག་པ་རེད་ཡོ། ངས་འོག་དེ་ལ་རྟེན་ས་བྲིས་ཡོད། དེ་ནང་ལ་རྟེན་གཞི་བྲིས་ཡོད། རྟེན་གཞི་དང་རྟེན་ས་བྱོས་ར་ཁོ་ཡོད་ས་ཅིག་ག་པར་བསྡད་ས་བྱོས་ར་འོ་དེ་ལ་ཡ་ལབ་དགོས་རེད། དཔེར་ན་རྩེད་ཐང་དེ་རྟེན་དེ་རེད། ག་རེ་རྟེན་གཞི་རེད། རྟེན་ས་རེད། ཨ་ནི་ལ་དོན་གྱི་ཕྲད་དུ་རེད། ག་རེ་རྗེས་འཇུག་ང་རེད་པ། ཨ་ནི་ཡོད། བརྟེན་མཁན་དེ་སུ་རེད། དེ་སྒང་ལ་ཡོད་མཁན་དེ་སུ་རེད། ཡོད་ས་དང་ཡོད་མཁན་ལབ་ནས་གོ་བ་དེ་འདྲ་ལེན་ཤེས་རེད། བརྟེན་མཁན་དེ་སུ་རེད། སློབ་ཕྲུག་རེད། ཡོད་མཁན་དེ་སློབ་ཕྲུག་རེད། ད་དཔེར་ན་ཆ་བཞག་ན་དེ། ངས་འདི་བྲིས་དང་དེ། ད་འདི་རྩེད་ཐང་ར། དེའི་འོག་གི་དེ་ཐིག་དཀར་པོ་དེ་གི་ནང་ལོགས་ཚང་མ་ད་རྩེད་ཐང་རེད། རྩེད་མོ་རྩེ་སའི་ཐང་ཀ་རེད་ཡོ། དེ་རྟེན་ས་དེ་རེད། ད་དེ་གི་ནང་ལོགས་ལ་བརྟེན་མཁན་དེ་སུ་རེད་པས་ལབ་དུས་ཨ་ནི་སློབ་ཕྲུག་དེ་ཚོ་རེད། ད་དེ་ཕྲུ་གུ་རྩེད་མོ་རྩེ་བསྡད་མཁན་དེ་གི་ཚང་མ་ད་ཨ་ནི་བརྟེན་མཁན་དེ་རེད། གོ་ཚོད་སོང་། བརྟེན་མཁན་ཟེར་བ། ཡོད་མཁན་ཟེར་འོ་འདུག་སེ་ལབ་བཞག་ན་འགྲིག་རེད་ཡོ། ད་ལས་སླ་པོ་འདུག་ད་འོག་དེ་ལ་དཔེ་བརྗོད་གཉིས་པ་དེ། རི་རྒྱབ་ཏུ་ནོར་ལུག་ཡོད་ཟེར། རི་གི་རྒྱབ་ལོགས་ནོར་ལུག་ཡོད་རེད་ལབ། ད་རི་ད་རྟེན་གཞི་དེ་ག་རེད། རྟེན་ས་དེ་ག་ལབ་ན་རི་རྒྱབ་ཀྱི་རི་གི་རྒྱབ་ཀྱི་དེ་རི་དེའི་རྒྱབ་ཀྱི་ད་ཕི་ནས་ལྟ་ན་རྒྱབ་ལོགས་ཆགས་ཀྱི་ཡོད་རེད། བྱས་ཙང་རི་དེའི་རྒྱབ་ཀྱི་ཨ་ནི་ལུག་དང་ར་དང་དེ་ཚོ་རེད། ད་གཡག་དང་ད་དུང་འདི་ན་གཡག་མི་འདུག་དེ་ལས་ད་ལུག་དང་དེ་ཚོ་རེད་ཡོ། ད་འདི་ཨ་ནི་རི་འདི་ག་རེ་ལབ་དུས་ཙམ་པ་རྟེན་ས་དེ་རེད་ཡོ། རི་དེའི་རྒྱབ་ཚང་མ་ད་དེ་ནས་མར་ཕི་ཕྱོགས་ནས་ལྟ་དགོས་པ་རེད། ད་ད་ལྟ་དཔེར་ན་ཆ་བཞག་ན་ཁང་པའི་རྒྱབ། ཁང་པའི་རྒྱབ་ཏུ་སློབ་མ་ཡོད་ལབ་ཀྱི་ཡོད་རེད་པ། ཁང་པའི་རྒྱབ་དེ་གའི་ཚང་མ་ལོ་ཨ་ནི་ང་ཚོས་ལྟ་དུས་ཁང་པ་དེའི་རྒྱབ་ཆགས་ཀྱི་ཡོད་རེད། བྱས་ཙང་རི་དེའི་རྒྱབ་ལོགས་ལ་ཨ་ནི་དེ་གའི་རི་དེའི་རྒྱབ་ནས་ཕྱིན་དེ་གའི་ཚང་མ་ད་རྟེན་ས་རེད། ད་བརྟེན་མཁན་དེ་སུ་རེད་པས། ཨ་ནི་ལུག་དེ་ག་ལུག་དེ་ག་རི་དེའི་རྒྱབ་ལ་བརྟེན་བསྡད་ནས་རྩྭ་ཟས་ནས་བརྟེན་བསྡད་ཡོད་རེད་ཡོ། བྱས་ཙང་འོ་འདུག་སེ་ཡོད་མཁན་དེ་གའི་ལུག་རེད། འོ་འདུག་བྱས་ན་དཔེ་ལས་སླ་པོ་འདུག་དཔེར་ན་ཆ་བཞག་ན་ང་ཚོས་དོན་དག་དཔེ་བརྗོད་ཅིག་བཞག་པ་ཡིན་ན། ཁྱེད་རང་གི་ཨ་ནི་སྦ་ཁུག་ནང་ལ་དངུལ་ཡོད་པས་ལབ་ཀྱི་ཡོད་རེད་པ། ང་སྦ་ཁུག་ཏུ་དངུལ་ཡོད་ལབ་ཀྱི་ཡོད་རེད། སྦ་ཁུག་རེད་པ། སྦ་ཁུག་ཏུ་དངུལ་ཡོད། ངའི་སྦ་ཁུག་ནང་ལ་དངུལ་ཡོད། ཨ་ནི་ད་ག་ནང་བཞིན་ཁྱོད་ ཧ་ཡང་ནང་ལ་ཡ་ད་ང་ཚོ་དགོང་དག་ཁ་ལག་ཟ་དུས་ཁ་ལག་ལྷག་འདུག་གས་ལབ་ཀྱི་ཡོད། ཨ་ནི་དཔེར་ན་ཚལ་སླང་ནང་དུ་ཚལ་འདུག་ནང་དུ་ཚལ་འདུག་ཚལ་སླང་ནང་དུ་ཚལ་འདུག་ལབ་ཡིན། ད་དོན་ཚན་རིགས་ཚང་མ་ད་དེ་ག་རེད། ག་རེ་རྣམ་དབྱེ་བདུན་པ་རེད། ལས་སླ་པོ་དང་གཅིག་གཅིག་ལ་གཅིག་གཅིག་སྒང་ལ་ཡོད་པ་དང་དེ་འདྲ་སྟོན་པ་ཙམ་གྱིས་རྣམ་དབྱེ་བདུན་པ་ཆགས་ན་དཔེ་ལས་སླ་པོ་འདུག་རྣམ་དབྱེ་བདུན་པ་དེ་ལས་སླ་པོ་ཞིག་རེད། ཁྱེད་རང་ཡོད་པ་སྟོན་དགོས་རེད། ཡིན་ནའི་དེ་གའི་ཚང་མ་ད་དཔེ་བརྗོད་དེ་གའི་ཚང་མ་ཤེས་པ་ལས་ཁྱེད་རང་ལ་དོན་གྱི་རྩ་བ་ཞིག་ཏོ། སུ་ར་རུ་ཏུ་ན་ལ་དུ་ལ་དོན་རྣམ་པ་བདུན་ཡིན་ཏེ། རྣམ་དབྱེ་གཉིས་བཞི་བདུན་པ་དང་། དེ་ཉིད་ཚིག་གི་སྣ་ལ་འཇུག་ས་སུ་ག་བ་དྲ་ད་དུ་ང་ད་ན་མ་ར་ལ་དུ་འ་དང་མཐའ་མེད་ར་ད་རུ་ལ། དེ་ད་ངེས་པར་དུ་ཤེས་དགོས། ཤེས་མ་ཤེས་ན་རྗེས་འཇུག་ང་གི་རྗེས་ལ་ཕྲད་ག་རེ་བྱ་དགོས་རེད། བ་གི་རྗེས་ལ་ཕྲད་ག་རེ་བྱ་དགོས་རེད། དེ་གས་ཀྱི་ཕྲད་འགྲོ་སྟངས་སྒྲ་ཡི་སྦྱོར་བ་སྒྲ་ཡི་འཇུག་པ་དེ་མ་ཤེས་པ་ཡིན་ན་ཨ་ནི་ཁྱེད་རང་དཔེ་བརྗོད་ཁྲིད་ཐུབ་ཀྱི་མ་རེད། འོ་དེ་སོང་ཙང་ཡིན་གཅིག་མིན་གཅིག་རྩ་བ་ང་བློ་ལ་བཅུག་དགོས་རེད་ད། ང་ཚོ་འདི་ལས་རུ་བ་ག་རེ། ད་དེ་གཉིས་ཀྱི་དཔེ་བརྗོད་དེ་ག་འདྲ་རེད་ན་རྣམ་དབྱེ་གཉིས་པ་དང་འདྲ་བོ་ཡོད་རེད། ཡང་ཁོ་གཉིས་ལ་ཁྱད་པར་གཅིག་ཡོད་རེད་ཡོ། དཔེར་ན། དེ་ཉིད་ལབ་དུས་ད་ག་རང་ལབ་དགོས་རེད་ད། ད་ག་རང་ལ། བྱ་བའི་ཡུལ་ད་ག་རང་བྱེད་པ་པོ་ཡིན་པའི་བཟོ་ཅིག་ཡོད་རེད་ཡོ། འོ་འདུག་བྱས་ཙང་དེ་ཉིད། བྱས་ཙང་ཁོ་གཉིས་དབྱེ་བ་ཕྱེ་ཡས་གང་ཡང་ཡོད་མ་རེད་ཡོ། བྱ་བ་དང་བྱ་བའི་ཡུལ་གཉིས་ལ་དབྱེ་བ་ཕྱེ་ཡས་མེད་པ་སོང་ཙང་ཨ་ནི་དེ་ཉིད་ལབ་རེད། ད་དཔེར་ན་ཆ་བཞག་ན་རོ། དཔེར་ན་དེ་དང་པོ་དེ་མ་བྱ་བའི་ཡུལ་དང་ལབ་རེད་བ། བྱ་བའི་ཡུལ་དེ་དོ། དང་། བྱ་བ་གཉིས་པོ་ལབ་རེད་དེ། བྱ་བ་གཉིས་པོ་རིང་དང་ཕྱིན་དང་ད་བྱ་བ་དེ་རེད་བ། འོ་དེ་གཉིས་པོ་ཟེར་བ། བྱ་བའི་ཡུལ་དང་བྱ་བ་གཉིས་པོ། ངོ་བོ་ལབ་དུས་ཙམ་པ་ལ་ཡང་ཁོ་གཉིས་གཉིས་ཀྱི་རྣམ་པ་ལབ་དགོས་རེད་ཡོ། རྣམ་པ། རྣམ་པ་ལབ་རེད། གཅིག་ལྟ་བུར་སྟོན་པས། ཁོ་གཉིས་དབྱེ་བ་ཕྱེ་ཡས་མེད་པ་ཅིག་ལ་ཡ་ལབ་དགོས་རེད་ད། ཁོ་གཉིས་གཉིས་ཀ་ལ་ཕལ་ཆེར་རྦད་དེ་གཅིག་ཡིན་པའི་བཟོ་རེད། ཨ་ལས་འདི་བྱ་བ་རེད་ད། འདི་བྱ་བའི་ཡུལ་རེད་ད་ལབ་ནས་དབྱེ་བ་ཕྱེ་ཡས་མེད་པའི་བཟོ་ཅིག་འོ་དེ་འདྲས་གཅིག་ལྟ་བུར་སྟོན་གྱི་འདུག་ན་ཨ་ནི་ལ་དོན་ཅན་གྱི། དེ་འདྲས་ལ་དོན་ཅན་གྱི་བརྗོད་པ་ཅིག་དང་ཚིག་གྲུབ། བརྗོད་པ་ལབ་ན་ཚིག་གྲུབ་རེད་བ། དེ་འདྲས་ཀྱི་ཚིག་གྲུབ་ཅིག་འདུག་ན། ཨ་ནི་དེ་ཉིད་རེད་ད་ལབ་རེད་ད། འདི་ལས་སླ་པོ་རེད་དོ། ཨ་ནི་དཔེར་ན་ད་ངེད་ཀྱི་འོག་གི་དཔེ་བརྗོད་དེ་གཅིག་ཀློག་པ་ཡིན་ན་རོ། གཟུགས་རིང་དུ་ཕྱིན་ལབ་རེད་ཡོ་ད། ད་བྱ་བའི་ཡུལ་ག་རེ་རེད་ལབ་དུས་གཟུགས་རེད། ཨ་ནི་ལ་དོན་གྱི་ཕྲད་ག་རེ་ལབ་དུས་དུ་རེད་ཡོ། དུ། ཨ་ནི་བྱ་བ་ག་རེ་ལབ་ན་བྱ་བ་གཉིས་ལབ་རེད་ད། དེ་རྣམ་དབྱེ་གཉིས་པ། རྣམ་དབྱེ་གཉིས་པའི་སྐབས་ལ་བྱ་བ་གཉིས་སླེབས་མེད་ཨ། དེ་རིང་དང་ཕྱིན་ལབ་ན་གཉིས་སླེབས། ཨ་ནི་དེ་བྱ་བའི་ཡུལ་ལ་བྱ་བ་བྱེད་པའི་རྣམ་དབྱེ་གཉིས་པ་མ་རེད་པས་ལབ་ན། རྣམ་དབྱེ་གཉིས་པ་མ་རེད། ག་རེ་བྱས་ལབ་དུས་བྱ་བའི་ཡུལ་གཟུགས་འདི་རེད། ཕྱིན་པའི། རིང་དུ་ཕྱིན་པ་འདི་བྱ་བ་འདི་ཨ་ནི་འདི་རེད་ད་ལབ་ནས་ཁོ་ལོགས་ཀ་དབྱེ་བ་སྟོན་ས་ཟེར་གྱི་ཡོད་མ་རེད་ཡོ། ཁོ་རང་གཉིས་ངོ་བོ་གཅིག་འགྲོ་འདྲེས་དེ་ཡོད་རེད། དཔེར་ན་རིང་དུ་འགྲོ་མཁན་སུ་རེད་པས་ལབ་དུས། རིང་དུ་ཕྱིན་པ་འདི་སུ་རིང་དུ་ཕྱིན་པ་རེད་པས་ལབ་དུས་གཟུགས་རིང་དུ་ཕྱིན་པ་རེད། ཨ་ནི་རིང་དུ་ཕྱིན་ས་དེ་ག་པར་རེད་པས་ལབ་དུས་བྱ་བའི་ཡུལ་འཚོལ་དུས་ཡང་ད་ག་རང་གཟུགས་ད་ག་རང་རེད། བྱས་ཙང་བྱ་བའི་ཡུལ་དང་ཨ་ནི་བྱ་བ་འདི་བྱེད་སའི་འཕོ་འགྱུར་འགྲོ་སའི་གི་ངོ་བོ་ཁོ་གཉིས་གཉིས་ཀ་ལོ་གཅིག་འདྲ་བོ་ཆགས་བསྡད་ཡོད། ད་ལྟ་ངས་གོང་ལ་དྲི་བ་བཏང་སོང་། དཔེར་ན་ཆ་བཞག་ན་དྲི་བ་འདི་བཏང་དུས་ཁྱེད་རང་གཉིས་ལན་རྒྱག་སྟངས་རང་དཔེ་གསལ་པོ་ཆགས་འགྲོ། བྱ་བའི་ཡུལ་ག་རེ་རེད་པས་ལབ་དུས་གཟུགས་རེད་ལབ་ད། ཨ་ནི་རིང་དུ་འགྲོ་མཁན་དེ་སུ་རེད་པས་ལབ་དུས་ཡང་གཟུགས་རེད་དེ། བྱ་བའི་ཡུལ་ད་ག་རང་རེད། ཁོ་འགྲོ་མཁན་གཞན་པ་ཅིག་ཡོད་མ་རེད་ཡོ། བྱས་ཙང་ཨ་ནི་རྣམ་དབྱེ་བྱ་བའི་ཡུལ་ཤར། ད་དཔེར་ན་འོ་ཡང་བསྐྱར་དཔེ་བརྗོད་གསལ་པོ་བཤད་ན་མིག་གསལ་དུ་སོང་ལབ་རེད། ཁྱེད་རང་མིག་གསལ། ང་ཚོ་མིག་གསལ་རུ་ཕྱིན་སོང་ལབ་ཀྱི་ཡོད། ནམ་རྒྱུན་མིག་གསལ་དུ་སོང་བ་དེ་རེད་བ། མིག་དེ་ག་རེ་རེད་ལབ་དུས་བྱ་བའི་ཡུལ་རེད། ཨ་ནི་འདི་ད་ཆུང་ཆུང་དུ་ལ་དོན་གྱི་ཕྲད་རེད་བ། ཨ་ནི་གསལ་སོང་ལབ་དེ་བྱ་བ་རེད་ད། ཨ་ནི་བྱ་བའི་ཡུལ་ག་རེ་རེད་ལབ་དུས་མིག་རེད། ཨ་ནི་གསལ་དུ་སོང་མཁན་དེ་སུ་རེད་པས་ལབ་དུས་ཡང་མིག་རེད་ཡོ་དེ། བྱས་ཙང་བྱ་བའི་ཡུལ་མིག་རེད། ཨ་ནི་བྱ་བའི་ཡུལ་སྒང་ལ་ཡ་ཨ་ནི་གསལ་རུ་འགྲོ་མཁན་གྱི་ཅིག་བྱེད་པ་པོ་སུ་རེད་དེ་མིག་རང་ཆགས་བསྡད་ཡོད། བྱས་ཙང་ཨ་ནི་ཁོ་གཉིས་ངོ་བོ་གཅིག་འདྲ་བོ་བྱས་ནས་ཕར་དབྱེ་བ་བྱ་བའི་ཡུལ་འདི་རེད། བྱེད་པ་པོ་འདི་རེད། བྱ་བ་འདི་བྱ་བའི་ཡུལ་འདི། བྱ་བའི་ཡུལ། བྱ་བའི་ཡུལ་མིག་འདི་ར་འདི་དང་ཟེར་ར། ཨ་ནི་འདིའི་སྒང་ལ་བྱེད་ཡག་གི་གསལ་བ་གསལ་དུ་སོང་མཁན་འདི་ཡང་མིག་རང་ཆགས་བསྡད་ཡོད། བྱས་ཙང་ཨ་ནི་ཁོ་གཉིས་དབྱེ་བ་ཕྱེ་ཡ་མེད་མཁན་སོང་ཙང་ཨ་ནི་ངོ་བོ་གཅིག་ལབ་བྱས་ཙང་། ད་ཨ་ནི་རྣམ་དབྱེ་གཉིས་པ་ཅིག་ང་ཚོ་དེ་འཁྱེར་ཡོང་དགོས་རེད་བ། རྣམ་དབྱེ་གཉིས་པའི་དཔེ་བརྗོད་བྱེད་རོགས། དཔེར་ན་ཆ་བཞག་ན། དཔེར་ན་ཆ་བཞག་ན་ནག་པང་དུ་བལྟས་ལབ་ད། ནག་པང་དུ། ནག་པང་འདི་བྱ་བའི་ཡུལ་རེད། བལྟས་པ་འདི་བྱ་བ་རེད་ད། ཨ་ནི་འདྲ་ལབ་ན་བྱ་བའི་ཡུལ་ག་རེ་རེད་ལབ་དུས་ནག་པང་རེད་ཡོ། ཨ་ནི་བལྟས་པ་དེ་ག་རེ་རེད་ལབ་དུས་ཙམ་པ་བྱ་བ་རེད། སུས་བྱེད་དགོས། བལྟས་པའི་བྱ་བ་དེ་སུས་བྱེད་ཀྱི་ཡོད་རེད་ལབ་དུས་སློབ་མས་བྱེད་ཀྱི་ཡོད་རེད། དགེ་རྒན་གྱིས་བྱེད་ཀྱི་ཡོད་རེད། བཀྲ་ཤིས་ཀྱིས་བྱེད་ཀྱི་ཡོད་རེད། ཨ་ནི་གཞན་པ་ཅིག་འདུག་ད་ལྟ་འདི་ལ་བལྟས་པའི་བྱ་བ་བྱེད་མཁན་མི་གཞན་པ་ཅིག་ང་ཚོས་ག་སུ་ཡིན་ནའི་བཞག་ཆོག་གི་རེད་ཡོ། ད་ད་ལྟ་འདི་ལ་ཡ། གཟུགས་རིང་དུ། གཟུགས་འདི་ག་རེ་ལབ་ན་བྱ་བའི་ཡུལ་རེད། རིང་དུ་ཕྱིན་པའི་བྱ་བ་འདི་སུས་བྱས་རེད་ལབ་དུས་གཟུགས་ད་ག་རང་ཁོ་རང་ཁོ་རང་བྱས་འགྲོ་གི་ཡོད་རེད་མ་གཏོགས་བྱེད་མཁན་གཞན་པ་ཅིག་བཞག་ཡ་ཡོད་མ་རེད། བྱས་ཙང་ཨ་ནི་རྣམ་དབྱེ་གཉིས་པ་ཡིན་པ་རྣམ་དབྱེ་གཉིས་པ་འདྲ་བོ་ཡོད་རེད། དེ་ལས་ཡིན་ནའི་རྣམ་དབྱེ་གཉིས་པ་ཆགས་ཀྱི་ཡོད་མ་རེད། མགོ་ཚོས་སོང་། འོ་འདུག་བྱས་ནས་ད་ད་ལྟ་དཔེ་བརྗོད་འདི་གཉིས་ཀྱི་ཁྱད་པར་དེ་ཤེས་སོང་། ནག་པང་དུ་བལྟས་ལབ་དུས་ལྟ་སའི་ཡུལ་ནག་པང་འདི་བྱ་བའི་ཡུལ་རེད། ཨ་ནི་བལྟས་པའི་བྱ་བ་འདི་ནག་པང་གིས་བྱེད་ཀྱི་ཡོད་རེད་ན་ནག་པང་བྱ་བ་ལྟ་བའི་བྱ་བ་བྱེད་ཐུབ་ཀྱི་མ་རེད་བ། ག་དུས་ཡིན་ན་བྱེད་ཐུབ་ཀྱི་མ་རེད་བ། སློབ་མ་དང་བཀྲ་ཤིས་དང་དོན་གྲུབ་དང་ད་དེ་འདྲ་སུ་འགྲོ་གཞན་པ་ཅིག་སུ་ཡིན་ནའི་ཡིན་ཆོག་གི་རེད། བྱ་བ་བྱེད་མཁན་བལྟས་པའི་བྱ་བ་དེ། འོ་འདི་འདྲ་བོ་བྱས་ནས་ད་ཁོ་གཉིས་ཀྱི་ཁྱད་པར་གོ་ས། བྱ་བའི་ཡུལ་ཡོད་པ་གཅིག་པ་རེད། ལ་དོན་གྱི་ཕྲད་ཡོད་པ་གཅིག་པ་རེད། ཡིན་ནའི་རྣམ་དབྱེ་གཉིས་པའི་སྐབས་ལ་བལྟས་པའི་བྱ་བ་དེ་མི་གཞན་པ་སུ་ཡིན་ནའི་བྱ་བ་བྱེད་མཁན་གཞན་པ་ཅིག་ཡོད་རེད། ད་ད་ལྟ་དེ་ཉིད་ཀྱི་སྐབས་ལ་བྱ་བ་བྱེད་མཁན་གཞན་པ་ཅིག་བཞག་ཡ་ཡོད་མ་རེད། ཁོ་རང་ད་ག་རང་གཟུགས་ད་ག་རང་གིས་བྱ་བ་བྱེད་མཁན་འདྲ་བོ་ཆགས་འགྲོ་གི་རེད་ཡོ། འོ་དེ་བྱས་ནས་ནི་དེ་ཉིད་ལ་རེད་ཅེས་གོ་ཚོད་ས། ལས་སླ་བོ་རེད་དོ། ཁྱད་པར་དེ་ཧ་གོ་སོང་ན་ནི་དཔེ་ལས་སླ་བོ་རེད། ཨ་ལས་ད་རྣམ་དབྱེ་གཉིས་པའི་སྐབས་ལ་ཡ་བྱ་བ་བྱེད་མཁན་མི་གཞན་པ་ཅིག་བཞག་ཡ་འདུག་ད། ད་དེ་ཉིད་ཀྱི་སྐབས་ལ་ཡ་ཨ་ནི་བྱ་ཡུལ་ད་ག་རང་ཡང་བྱ་བ་བྱེད་མཁན་འདྲ་བོ་ཆགས་འགྲོ་གི་འདུག་ད། བྱས་ཙང་ཨ་ནི་ཨ་ལས་ཁོ་གཉིས་ཀྱི་ཁྱད་པར་དེ་འདི་འདྲ་ཅིག་འདུག་ཨ་ལ་ནི་ད་གསལ་བོ་སློབ་མ་ཚོས་ཀྱི་གསལ་བོ་ཅིག་ཧ་གོ་ན་དཔེ་ལས་སླ་བོ་རེད། ད་ད་དུང་དཔེ་བརྗོད་གཞན་པ་བཞག་པ་ཡིན་ན་དཔེར་ན། གཟུགས་རིང་དུ་ཕྱིན། གང་ལ་ད་འདི་རང་འདི་འགྲོ་བ་ནང་བཞིན། ད་དཔེར་ན་ཆ་བཞག་ན་གདོང་། ང་ཚོའི་གདོང་པ་ཡོད། གདོང་། ང་ཚོའི་གི་གདོང་པ་ཡོད། ནག་ཏུ་ཕྱིན། ད་མཚམས་མཚམས་གདོང་ནག་རུ་འགྲོ་གི་རེད་བ། ཉི་མ་དེ་འདྲའི་ཚེས་སོང་ན་གདོང་ནག་ཏུ་ཕྱིན། ད་གདོང་ནག་ཏུ་འགྲོ་མཁན་ཁོ་རང་གདོང་རང་རེད། འགྲོ་སའི་གདོང་རེད། བྱས་ཙང་ནི་བྱ་བའི་ཡུལ་འདི་རེད། བྱེད་པ་པོ་འདི་རེད། བྱ་བྱེད་ངོ་བོ་ཁོ་གཉིས་དབྱེ་བ་ཕྱེ་རུ་ཡོད་མ་རེད་ཡོ། བྱས་ཙང་ངོ་བོ་གཅིག་པ་རེད་ཡོ། བྱས་ཙང་ནི་དེ་ཉིད་ལ་རེད། བྱ་ཡུལ་ད་ག་རང་ངས་ནམ་རྒྱུན་འགྲེལ་བཤད་རྒྱག་དུས་དེ་ཉིད་ལབ་དུས་བྱ་ཡུལ་ད་ག་རང་བྱེད་པ་པོ་རེད། འོ་འདུག་སེ་བ། སློབ་མ་ཚོས་གོ་བ་དེ་ཉིད་ལབ་དུས་ད་ག་རང་ལབ་དགོས་རེད་པ། བྱ་ཡུལ་ད་ག་རང་བྱེད་པ་པོ་རེད། གོ་བ་འོ་འདུག་སེ་ལེན་དང་ནི་ལས་སླ་པོ་འདྲ་ཆགས་ཀྱི་འདུག་ཡོ། འདི་ཉིད་དེ་འགྲིག་པ་བྱེད་རོགས། རྗེས་ལ་ཡང་སློབ་དེབ་ནང་ལ་ཡང་སྦྱོང་ཚན་བྲིས་པའི་སྐབས་ལ་ཡང་ཡག་པོ་བྱས་ནས་དོ་སྣང་བྱེད་དང་ཕལ་ཆེར་གོ་བ་གསལ་པོ་འདྲ་ཆགས་ཡོང་གི་རེད་ཡོ། ད་ཚེ་སྐབས། ཚེ་སྐབས་ལ་དེ་དེ་ལས་ལས་སླ་ད། དུས་ཀྱི་ཁྱད་པར་སྟོན་གྱི་འདུག་ན་དུས་ཚོད་ཅིག་སྟོན་གྱི་འདུག་ན་ཨ་ནི་ཚེ་སྐབས་རེད། ལས་སླ་པོ་དཔེ་འདུག་སྤྱིར་བཏང་ནས་ཚེ་ལབ་ནས་དུས་ཚོད་རེད། དཔེར་ན་ང་འགྲོ་བའི་ཚེ་ལབ་ནས་ང་འགྲོ་བའི་དུས་ལབ་དགོས་རེད་བ། ང་འགྲོ་བའི་སྐབས་ལབ་ནས་ང་འགྲོ་བའི་དུས་ལབ་དགོས་རེད་བ། བྱས་ཙང་ཚེ་དང་སྐབས་གཉིས་ཀ་དུས་ཚོད་ཀྱི་མིང་རེད་ཡོ། ཁྱད་པར། བྱས་ཙང་རྣམ་དབྱེ་བདུན་ད་ལྟ་བདུན་པའི་ནང་ཚན། ནང་ཚན་འདི་ལ་ཚེ་སྐབས་ལབ་ནས་བཞག་ཡ་འོ་དེ་བྱས་ནས་བཞག་རེད། དུས་ཚོད་གཅིག་ལ་ཡོད་པ་སྟོན་ཡ་བྱོས་ར། དུས་ཚོད་འདི་འདྲ་གཅིག་ལ་ཁོ་བྱ་བ་འདི་བྱས་པ་རེད། ད་བྱ་བ་འདི་བྱེད་ཡ་གི་དུས་ཚོད་འདི་སྟོན་གྱི་ཡོད་ཙང་། འོ་འདུག་བྱས་ནས་ཡོད་ཨ་ནི་ལས་སླ་པོ་རེད། ད་དུས་ཀྱི་ཁྱད་པར་གཙོ་བོ་སྟོན་པའི་ལ་དོན་ཅན་གྱི་བརྗོད་པ་ལ་ཚེ་སྐབས་ཟེར་དགོས་རེད། ད་ང་ཚོ་དཔེ་བརྗོད་ལ་རེད། ད་འདི་ལས་ལས་སླ་ཆེ་རེད། དཔེར་ན་ཆུ་ཚོད་6པར་ཡི་གེ་བྲིས། ཁོ་སློབ་མ་དེ་གི་དགོང་དག་ཆུ་ཚོད་6པ་ལ་ཡ་ཨ་ནི་ཡི་གེ་བྲིས་པ་རེད། བྲིས་པའི་བྱ་བ་འདི་བྱ་བའི་ཡུལ་ལ་ཡ། བྱ་བའི་ཡུལ་འདི་འདྲ་ཅིག་ལ་བྱེད་ཀྱི་འདུག་ལབ་ནས་སྟོན་ཡོད་མ་རེད། བྲིས་པའི་བྱ་བ་འདི་དགོས་པ་རྒྱུ་མཚན་འདི་འདྲ་ཅིག་འདུག་ལབ་ནས་སྟོན་ཡོད་མ་རེད། བྲིས་པའི་བྱ་བ་ད་ག་རང་ཨ་ནི། བྱ་ཡུལ་ཆུ་ཚོད་ད་ག་རང་རེད་ལབ་ནས་སྟོན་ཡོད་མ་རེད། ད་ལྟ་འདི་ལ་ག་རེ་སྟོན་ལབ་དུས། བྲིས་པའི་བྱ་བ་འདི་གི་དུས་ཚོད་གཙོ་བོ་སྟོན་གྱི་ཡོད་ཙང་ཁོ་བྲིས་ཡག་གི་དུས་ཚོད་དེ་ག་དུས་རེད་འདུག་སྟོན་གྱི་འདུག་ཆུ་ཚོད་6པ་ལ་བྲིས་ཙང་། ཨ་ནི་ཚེ་སྐབས་ལབ་ནས་ལས་སླ་པོ་དང་། ཨ་ནི་རྒན་ལགས་འདི་གིས་ཁྱོད་སང་ཉིན་ཁྱོད་མདང་དགོང་རང་སྦྱོང་ག་དུས་བྱས་ཡིན་ལབ་དུས། མདང་དགོང་ཆུ་ཚོད་6པར་ཡི་གེ་བྲིས་པ་ཡིན་ལབ་དུས། ཨ་ལས་ད་ཆུ་ཚོད་6པ་ལ་ཁོ་རང་སྦྱོང་བྱས་འདུག་བ། ཡི་གེ་བྲིས་འདུག་བ་བསམ་ཧ་གོ་འགྲོ་གི་རེད་བ། འོ་དེ་འདྲའི་ཁྱད་པར་ཨ་མས་ཞོགས་ཇ་བཏུང་རོགས། ང་ཚོ་ཞོགས་ཇ་ལབ་ན་ཞོགས་པ་ཡོད། ཞོགས་པར་ཇ་བཏུང་། ད་ཇ་བཏུང་ཇ་ཉིན་གུང་བཏུང་ཆོག་རེད། དགོང་དག་བཏུང་ཆོག་གི་རེད། ཆུ་ཚོད་4པ་ལ་བཏུང་ཆོག་གི་རེད། ཡིན་ནའི་ཁོས་གི་ཇ་བཏུང་ཡག་གི་དུས་ཚོད་དེ་ག་དུས་རེད་འདུག་ལབ་དུས། ཞོགས་པར་ཇ་བཏུང་། ཨ་ལས་ཁོ་ཞོགས་པ་ཇ་བཏུང་འདུག་ད་ལབ་བརྗོད་ར། འོ་འདུག་བྱས་ནས། ཨ་ནི་དཔེ་གསལ་པོ་སྟབས་བདེ་པོ་ལས་སླ་པོ་ཆགས་འགྲོ་གི་འདུག་བྱས་ཙང་དུས་ཚོད་གཙོ་བོ་སྟོན་གྱི་འདུག་ན་ཚེ་སྐབས་བཞག་བྱ་ཡུལ་དང་བྱེད་པ་པོ་གཉིས་ངོ་བོ་གཅིག་འདྲ་བོ་བྱས་ནས་སྟོན་གྱི་འདུག་ན། ཨ་ནི་དེ་ཉིད་བཞག་ཨ་ནི་དགོས་པ་རྒྱུ་མཚན་གཙོ་བོ་སྟོན་གྱི་འདུག་ན་རྣམ་དབྱེ་བཞི་པ་བཞག་ཨ་ནི་ཅ་ལག་གཅིག་གཅིག་གི་སྒང་ལ་ཡོད་པ་སྟོན་གྱི་འདུག་ན་རྣམ་དབྱེ་བདུན་པ་བསྟི་གནས་བཞག་བྱ་བའི་ཡུལ་ལ་བྱ་བ་བྱེད་པ་ཙམ་སྟོན་གྱི་འདུག་ན་རྣམ་དབྱེ་གཉིས་པ་བཞག་ལས་སླ་པོ་ལས་སླ་འདུག་བྱས་ནས་འོ་འདུག་ཤེས་སོང་ན་ལས་སླ་པོ་འདུག་ཨ། ད་འོ་འདུག་སེ་རེད། ཨ་ནི་རྗེས་ལ་སློབ་དེབ་ནང་སྦྱོང་ཚན་དུ་གཅིག་ལྟ་ཐུབ་རོགས། ལས་སླ་པོ་བྱེད། ངས་འདི་འོ་དེ་ལ་ཡ་ཨ་ནི་རྣམ་དབྱེ་གཉིས་པ་བཞི་པ་བདུན་པ་དེ་ཉིད་ཚེ་སྐབས་ཆ་ཚང་ཚང་སྐྱོར་གྱི་དཔེ་བརྗོད་ཅིག་བྲིས་ནས་ང་ཚོ་ཡང་བསྐྱར་སྒོ་ནས་གྲོས་བསྡུར་བྱེད་ཀྱི་ཡིན་ད་ལོ། ད་ད་ཐེངས་ཀྱི་འདིའི་དཔེ་བརྗོད་དེ་གཅིག་གཟིགས་དང་རོ། ད་འདི་ནང་ལ་ཡ་ལ་དོན་གྱི་ཕྲད་རྣམ་དབྱེ་ཆ་ཚང་འདྲ་བོ་ཅིག་འདི་ན་ཡོད་པའི་བཟོ་འདྲ་ཅིག་ཡོད། དཔེར་ན། གཅིག་ཀློག་པ་ཡིན་ན་དང་པོ། ཞོགས་པར་སློབ་གྲྭ་རུ་ཡི་གེ་ཤེས་སོ། ཉལ་ཁྲི་རུ་ཡོད་པའི་པི་ཁུག་བླངས་ནས་ཕྱིན། འོན་ཀྱང་པི་ཁུག་ལྕི་རུ་སོང་ནས་དཀའ་ངལ་འཕྲད་པ་རེད། ད་སློབ་ཕྲུག་ཅིག་ཡོད་ཨ། ཞོགས་པ་ནས་འགྲོ་སྟངས་འདྲ་བོ་ཅིག་བྲིས་ཡོད་རེད་ཡོ། ད་དཔེར་ན་ཆ་བཞག་ན། ཞོགས་པར་ལ་དེ་གི་རྣམ་དབྱེ་བདུན་པའི་ནང་ཚན་ཚིག་རྐང་རེད། དེ་གི་ལ་དོན་གྱི་ར་དེ་ཚིག་རྐང་གི་ཕྲད་རེད་ཡོ། ད་སློབ་གྲྭ་རུ་ལ་དེ་རྣམ་དབྱེ་གཉིས་པ་བྱ་བའི་ཡུལ་སྟོན་པ་རེད། བྱ་བའི་ཡུལ་སྟོན་པ་རེད། ཡི་གེ་ཤེས་སོ་ལ་དེ་དགོས་པ་རྒྱུ་མཚན་སྟོན་པ་རེད་ཡོ། རྣམ་དབྱེ་བཞི་པ་དགོས་ཆེད་རེད། ཉལ་ཁྲི་རུ་ཡོད་པའི་པི་ཁུག་ལ་དེ་རྣམ་དབྱེ་བདུན་པ་རྟེན་གནས་རེད། པི་ཁུག་དེ་ཉལ་ཁྲི་སྒང་ལ་ཡོད་པ་སྟོན་དགོས། ཁོ་ཉལ་ཁྲི་སྒང་ལ་བཞག་ཡོད་རྒྱུ་རེད་བ། སློབ་མ་དེ་གི་ཉལ་ཁྲི་རུ་ཡོད་པའི་པི་ཁུག་རྣམ་དབྱེ་བདུན་པ་རྟེན་གནས་བྱས། བླངས་ནས་ཕྱིན་ཟེར་བ། ད་དེ་ཕྱིན་པའི་བྱ་བ་དེ་གི་དེ་ཞོགས་པ་བྱས་པ་རེད། སློབ་གྲྭ་རུ་བྱས་པ་རེད། ཡི་གེ་ཤེས་ཡག་གི་ཆེད་དུ་བྱས་པ་རེད། ཉལ་ཁྲིའི་སྒང་ལ་ཡོད་པའི་པི་ཁུག་དེ་བླངས་པ་རེད། བླངས་ལ་དེ་བླངས་པ་བྱ་བ་དེ་ཉལ་ཁྲིའི་སྒང་གི་ཡོད་པའི་པི་ཁུག་བླངས་པའི་བྱ་བ་དེ་རེད། གོ་ཚོད་ས། ད་འོ་འདུག་བྱས་ནས་ད་དཔེ་བརྗོད་ཚིག་གྲུབ་གཅིག་གི་ནང་ལོགས་ལ་ཡ་ནམ་རྒྱུན་ང་ཚོ་རྩོམ་དེ་འདྲ་བྲིས་པ་ཡིན་ན་ལས་སློབ་མ་ཚོ་གིས་བེད་སྤྱོད་བཏང་པའི་སྐབས་ལ་ཨ་ལས་དེ་འདྲ་བྲིས་ཡ་ཡོད་ད་ཤེས་མ་གཏོགས་ཡང་རྣམ་དབྱེ་གཉིས་པ་ལ་དེ་རྣམ་དབྱེ་གཉིས་པ་ཁོ་རང་མ་གཏོགས་ཡང་མཉམ་དུ་སྤྲད་ཡ་སྤྲད་སྤྲད་བཏང་ཡ་མེད་འགྱོ་བཟོ་འདྲ་ཅིག་དེ་འདྲ་མ་རེད་ཡོ། ཕར་ཚུར་ཚང་མ་སྤྲད་སྤྲད་བཏང་བྲིས་ཡ་ཡོད་རེད། ད་ང་ཚོ་ག་རེ་ལྷག་སོང་། ཕྱིན་པ་རེད། འོན་ཀྱང་ཡིན་ན་ཡང་ཟེར་ར། ད་པི་ཁུག་ནང་ལ་དེབ་མང་པོ་ཞིག་བླུག་ཡ་ཡོད་རོ། འཛིན་གྲྭ་ག་ཚོད་ཀྱི་མང་ཡོད་ནའི་དེབ་མང་ང་འདུག་ཡ་ཡ་ཡ་མཐོ་སློབ་སླེབས་འགྲོ་དུས་ལག་པ་ལ་དེབ་གཅིག་གཉིས་མི་འདུག་གལ་མི་འགྱོ་ཆགས་འགྲོ་འདུག་ད་ཡིན་ན་ཡང་ཟེར་ར། པི་ཁུག་ལྕི་རུ་སོང་ནས་ལྕི་རུ་སོང་། རྣམ་དབྱེ་གཉིས་པའི་ནང་ཚན་དེ་ཉིད་ཡིན་པ། ལྗིད་ཁོག་ལྗི་རུ་ཕྱིན་པ་རེད་བ། པི་ཁུག་ལྗི་རུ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 ་འགྲོ་ཡ་ཅིག་རེད་བ། དེ་པི་ཁུག་ལྕི་རུ་སོང་། འོ་འདི་ད་དེ་ཉིད་བྱས། འོ་འདུག་བྱས་ནས་ད་ཨ་ནི་ཁོ་དཀའ་ངལ་འཕྲད་པ་རེད། བྱས་ཙང་དེ་འདྲའི་ཚིག་གྲུབ་ཅིག་ནང་ཞོགས་པར་སློབ་གྲྭ་རུ་ཡི་གེ་ཤེས་སོ། ཉལ་ཁྲི་རུ་ཡོད་པའི་པི་ཁུག་བླངས་ནས་ཕྱིན། འོན་ཀྱང་པི་ཁུག་ལྕི་རུ་སོང་ནས་དཀའ་ངལ་འཕྲད་པ་རེད། ད་ལམ་ཁ་ལ་འགྲོ་ཡ་ལ་ཡ་དཀའ་ངལ་འཕྲད་པ་རེད་ཟེར་རོ། ད་འོ་འདི་ལ་སོགས་པའི་ད་ང་ཚོ་སློབ་མ་ཚོ་གི་དཔེ་བརྗོད་བྲིས་པའི་སྒང་ཨ་ལས། ཨ་འདྲ་བྲིས་འདུག་ད་བསམ་པ་འདྲ་ཅིག་ཨ་འདྲ་ཅིག་ནམ་ད་ལྟ་འཛིན་གྲྭ་དྲུག་པའི་གི་སྐབས་དེ་ལ་ཡ་ཨ་ལས། ལ་དོན་གྱི་ཕྲད་དེ་གའི་བེད་སྤྱོད་བཏང་ནས་ཚིག་གྲུབ་བྲིས་པ་ཡིན་ནའི་བྲིས་སྟངས་དེ་འདྲ་འདུག་ད་བསམ་པ་ཅིག་ཧ་གོ་ན་འགྲིག་གོ། ངས་དེ་གསལ་བོ་བཏང་རྒྱུ་དེ་གའི་ཚང་མ་ལོ། གསལ་བོ་གི་ཚོས་མདངས་རྒྱབ་རྒྱུ་དེ་གའི་ཚང་མ་ལོ་ཨ་ནི་ལ་དོན་གྱི་ཕྲད་རེད་ཡོད། ཨ་ནི་ཚོན་ཁྲ་མ་འདྲ་མ་འདྲ་དེ་གའི་གི་ཨ་ནི་རྣམ་དབྱེ་མ་འདྲ་མ་འདྲ་སྟོན་ཡོང་གི་རེད། ནག་པོ་དེ་གའི་ཚོན་ཁྲ་ནག་པོ་དེ་གའི་སྤྱིར་བཏང་གི་འདིར་དང་ཚིག་གྲུབ་ཁོ་རང་གི་ནང་ལོགས་ལ་ཡ་ཚིག་གྲུབ་ཅིག་རེད། དེ་རྣམ་དབྱེ་དང་དེ་འདྲ་གའི་སྟོན་གྱི་ཡོད་མ་རེད་ཡོད། ལས་སླ་བོ་དང་ཞོགས་པར་ལབ་དུས་དུས་ཚོད་སྟོན་གྱི་འདུག་ཨ། ཚིག་རྐང་བྱས། སློབ་གྲྭ་རུ་ལབ་དུས་ཙམ་པ་རྣམ་དབྱེ་གཉིས་པ་བྱ་བའི་ཡུལ་བྱས། ཡི་གེ་ཤེས་སོ་ལབ་དུས་ཁོ་ཡི་གེ་ཤེས་ཡག་ཆེད་དུ་ཕྱིན་པ་རེད་བ། བྱས་ཙང་དགོས་ཆེད་དགོས་པ་རྒྱུ་མཚན་སྟོན་གྱི་འདུག་དགོས་ཆེད་བྱས། ཨ་ནི། ཉལ་ཁྲི་རུ་ཡོད་པའི་པི་ཁུག་བླངས་ལབ་དུས་ཙམ་པ་ལ་ཡ། ཨ་ནི་རྣམ་དབྱེ་བདུན་པ་རྟེན་གནས་པི་ཁུག་དེ་ཉལ་ཁྲིའི་སྒང་ལ་ཡོད་པ་སྟོན་གྱི་འདུག་ཨ། ཉལ་ཁྲི་རུ་པི་ཁུག་ཟེར་ར། འོ་དེ་རྣམ་དབྱེ་བདུན་པ་རྟེན་གནས་བྱས། དེ་ནས་པི་ཁུག་ལྕི་རུ་སོང་ལབ་དུས་དེ་ཉིད་བྱས། འདུག་བྱས་ནས་རྣམ་དབྱེ་ཆ་ཚང་འདྲ་ཅིག་ཚིག་གྲུབ་འདི་ནང་ཐོན་ཡོང་གི་འདུག་ད་འོ་འདུག་བྱས་ནས་སློབ་མ་ཚོས་ཀྱི་ནམ་རྒྱུན་སྙན་ཞུ་དང་རྩོམ་དང་དེ་འདྲ་བྲིས་ཀྱི་ཡོད་པ་ཡིན་ན་སྦྱང་གི་ཡོད་པ་ཡིན་ན། ཨ་ནི་ཨ་ལས་ལ་དོན་གྱི་ཕྲད་དེ་གས་ཨེ་འདྲ་བྱས་ནས་བེད་སྤྱོད་བཏང་ཡ་འདུག་ད་བསམ་པ་ཅིག་ཧ་གོ་ན་འགྲིག་གི་ཡོད་རེད། ཡོ་ལགས་སོ། ཨ་ནི་ཐུགས་རྗེ་གནང་། འོག་གི་སྦྱོང་ཚན་དེ་གས་ཡག་པོ་བྱས་ནས་ཅིག་བྲིས་ད་ར་ཕལ་ཆེར་ཨ་ནི་རྣམ་དབྱེ་གཉིས་པ་བཞི་པ་བདུན་པ་དེ་ཉིད་ཚིག་རྐང་ཆ་ཚང་འདྲ་ཅིག་ཤེས་ཡོང་གི་རེད། ཨ་ནི་གལ་སྲིད་སློབ་དེབ་མེད་མཁན་ཡིན་པས་ན་ཤེས་རིག་གི་ད་ལྟ་www.ཤེས་རིག.org ལ་ཞུ་དོ་འདི་ནང་ལ་ཕར་བསྒྱུར་ད་ར་བ། ཨ་ནི་བོད་ཡིག་སློབ་དེབ་ཚང་མ་ཌའུན་ལོཌ་བྱེད་ཡ་རེད། PDF ཌའུན་ལོཌ་བྱེད་ཡ་ཡོད་རེད་ཡོ། ང་ཚོ་མར་ཕབ་ཡ་ཡོད་རེད། ཕབ་ལེན་བྱེད་ཡ་ཡོད་རེད། ཨ་ནི་བྱས་ཙང་འདི་ནས་ཕབ་ལེན་བྱས་ནས་ཨ་ནི་སྦྱངས་ནས་འགྲིག་གི་ཡོད་རེད། ཐུགས་རྗེ་ཆེ། རྗེས་མ་མཇལ་ཡོང་།